བཀྲ་ཤིས་བདེ་ལེགས། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། ཁྱེད་ཚོས་བོད་ཀྱི་རྒྱལ་རབས་ལོ་རྒྱུས་འཁྲབ་སྟོན་བྱས་པ་དེ་གང་ལེགས་འདུག། ད་ཕན་ཁྱེད་ཚོས་རང་ཁོངས་ནས་གང་ཅི་ཡི་གྲ་སྒྲིག་དང་རང་རང་སྐབས་བབ་ཀྱི་བྱེད་སྒོ་འཐུས་ཤོར་མེད་པའི་ཐོག་བོད་སྤྱི་ཡི་ཁེ་ཕན་ཚན་ལ་གོང་འདེགས་བྱས་པ་ཡག་པོ་རེད། བོད་མིའི་ཤོག་ཁག་སྡེ་ཚན་རེ་ནས་རང་ཉིད་རང་འཚོ་ཐུབ་པ་བྱེད་པ་དང་ཆབས་ཅིག་སྤྱི་ཡི་གཞུང་ལམ་དང་ཡ་མ་བྲལ་བར་ཤར་བསྐྱོད་བྱེད་པ་བྱུང་ན་ངེས་ཕན་ཡོང་གི་རེད། བོད་ཟེར་བ་དེ་ཆོལ་ཁ་གསུམ་འདུས་པར་བཏགས་པ་ཞིག་རེད། དཔེར་ན་མགོ་དང་རྐང་ལག་སོགས་ཡན་ལག་ཚོགས་པའི་སྟེང་དུ་གཟུགས་པོ་ཞེས་སྤྱི་ཐོག་དེར་བཏགས་པ་དང་གཅིག་པ་རེད། ཁྱེད་ཚོ་རྒན་གཞོན་ཚང་མས་མཉམ་རུབ་ཀྱིས་རང་གི་སྟོད་གོས་ལ་འབད་བརྩོན་བྱེད་བཞིན་པར་དགའ་པོ་བྱུང་། ཆོལ་ཁ་གསུམ་གཅིག་སྒྲིལ་དུ་ཞུགས་ཏེ་བསྟན་པ་ཆབ་སྲིད་དང་རང་རིགས་ཤ་རུས་གཅིག་གྱུར་ཡིན་པ་ནམ་ཡང་མ་བརྗེད་པའི་ཐོག་གང་ཅི་ཡི་ལས་དོན་རྒྱ་ཆེར་བཏང་ནས་སྤྱི་དོན་ལ་སྨན་སླེབས་ཐུབ་པ་ངེས་པར་དགོས་རྒྱུ་ཞེས་བཀའ་གནང་། མཚམས་འདིར་འགོ་གཙོ་མདོ་སྨད་ཆོལ་ཁའི་སྤྱི་འཐུས་གུང་ཐང་ཚུལ་ཁྲིམས་ཀྱིས་རྒྱལ་བ་ཡིད་བཞིན་ནོར་བུ་མཆོག་གི་ཐུགས་རྗེའི་བསིལ་གྲིབ་འོག་གུས་འབངས་རྣམས་བཟའ་གོན་ལ་སེམས་ཁྲལ་མེད་ཁར། ཡིད་བཞིན་ནོར་བུ་མཆོག་ནས་ད་ལྟ་བཀའ་སློབ་གང་སྩལ་བ་དེ་དག་ང་ཚོའི་སེམས་ཀྱི་རི་མོར་བཀོད་ནས་རང་རང་ཁུར་བབ་ཀྱི་ཞབས་འདེགས་ཆོལ་གསུམ་བོད་རིགས་སྤྱི་དོན་གྱི་སྒྲུབ་བྱེད་སྙིང་པོར་ཕན་པ་བཀའ་བཞིན་ཞུ་གི་ཡིན། གཙོ་བོར་རྒྱལ་བ་ཡིད་བཞིན་ནོར་བུ་ཁྱེད་བདག་ཅག་བསྟན་འགྲོའི་མགོན་དཔུང་དམ་པར་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་ཞིག་དང་ཆོལ་གསུམ་བོད་རིགས་རང་ཡུལ་དུ་མགྱོགས་པོར་ལོག་རྒྱུ་ཡོང་བའི་ཐུགས་སྨོན་སྐྱབས་འཇུག་གནང་རོགས་ཞེས་ཞུས་འཕྲལ་ཚང་མས་མགྲིན་དབྱངས་གཅིག་གིས་ཕྱག་འཚལ་གསོལ་འདེབས་ཞུ་བཞིན་པའི་ངང་དེར་གོང་ས་མཆོག་གིས་ཁྱེད་རང་ནས་སྤྱི་ཡི་ཚབ་བྱས་ཏེ་གོང་དུ་བཤད་པ་རྣམས་ངས་ཧ་གོ་སོང་། དེ་ཚོའི་སྐོར་དུས་རྒྱུན་ནས་དྲན་གྱི་ཡོད། གང་ཡང་བྱེད་ཀྱི་མ་རེད། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཕྱི་ལོ་1961 ཟླ་བ་10པའི་ཚེས་12ཉིན་སུའུ་ཙེར་ལན་ཁྲོ་ཀིན་ཕྲུ་གུའི་གྲོང་གསེབ་ཚོགས་པའི་དབུ་བཞུགས་སྐུ་ཞབས་ཨ་ཐར་སྦིལ་ནས་སྒྲ་ལེན་འཕྲུལ་འཁོར་ཐོག་གསུང་བཤད་ཞུས་རྗེས། ཁྲོ་ཀིན་གྲོང་གསེབ་ནང་ཡོད་པའི་ངའི་བརྩེ་བའི་བོད་ཕྲུག་ཚོ་དང་དགེ་རྒན་ལས་བྱེད་བཅས་པར་སྐད་ཆ་ཚིག་འགའ་ཤས་ཞུ་རྒྱུར། ཐོག་མར་སྔ་ལོ་ཁྱེད་རང་ཚོས་འདི་ནས་ཐོག་ཁར་ང་ཚོའི་ཐུགས་སྤྲོའི་སྐབས་བོད་ཕྲུག་ཚོ་སྡོམ་ཟིལ་ཁྲིལ་ཁྲིལ་སེམས་ལ་དྲན་བཞིན་པར་ངས་ཁྱེད་ཚོས་འཚམས་འདྲི་ཡོད། འདི་གར་ང་བདེ་པོ་ཡིན། སྤྱི་དོན་ཐོག་ལ་ཡང་ཡར་རྒྱས་འགྲོ་བའི་སྐབས་ཡིན། ཁྱེད་རང་ཚོས་ཚང་མ་བློ་བདེ་པོ་དང་སེམས་སྐྱིད་པོ་བྱས་ནས་བསྡད། གཉིས་པར། ལོ་སྔར་བཞིན་ཁྱེད་རང་ཚོས་སུད་སི་ས་ཆའི་ནང་བསྡད་ཡོད་པ་འདི་དགོས་པ་དང་དམིགས་ཡུལ་རྒྱུ་མཚན་བཅས་མ་བརྗེད་པར་ཡང་ཡང་བསམ་བློ་གཏོང་དགོས། འཛམ་གླིང་ནང་ཆོས་དང་ཤེས་རིག་གིས་ཕྱུག་པའི་བོད་ཀྱི་གནས་ཚུལ་དེ་བཞིན་སྲིན་གྱི་མཚམས་ལྟ་བུར་ཡོད་སྟབས་འདི་དག་ལེགས་པར་གསོ་བའི་འགན་མ་འོངས་པའི་བོད་ཕྲུག་ཚོ་ལ་ཡོད། ང་དང་བོད་མི་རྒན་པ་ཚོ་ཁྱེད་ཚོའི་རེ་བཅོལ་ཇི་ལྟར་བྱས་པ་བཞིན་འགྲུབ་པའི་ཡིད་ཆེས་ཡོད། ཁྱེད་རང་ཚོས་སུད་སི་ལན་ནང་ཡོད་པ་དང་ང་རྡ་རམ་ས་ལ་བསྡད་ས་ཐག་རིང་པོ་ཆོད་ཡོད་ཀྱང་ས་ཐག་རིང་པོ་ཆོད་པ་འདི་ལུས་ཀྱི་ཐུགས་སྤྲོ་ལ་འགལ་རྐྱེན་བྱེད་པ་མ་གཏོགས་སེམས་ཀྱི་ཐུགས་སྤྲོ་ལ་འགལ་རྐྱེན་བྱེད་མི་ཐུབ། ལྷག་པར་ལ་ལུས་ཀྱི་འབྲེལ་བ་དང་ནུས་པ་ནི་དད་པ་དམ་ཚིག་གང་དུ་ཡོད་པར་ལྷན་སྐྱེས་ལྟ་བུར་གནས་ཡོད་སྟབས་སེམས་མ་སྐྱིད་པ་དང་བློ་ཡོད་བྱེད་མ་དགོས། ངའི་བསམ་བློའི་ནང་དུ་ཡང་རྒྱུན་དུ་ཁྱེད་ཚོའི་མཉམ་དུ་ཡོད་པའི་སྣང་བ་ཡོད་ན་ལྷོད་ལྷོད་བྱེད་ཆོག། ཁྱེད་རང་ཚོས་གཞན་ཡུལ་དུ་ཡོད་སྟབས་ཚང་མས་ཀུན་སྤྱོད་བཟང་པོ་བྱེད་དགོས། ད་ལྟ་བོད་ཕྲུག་ཚོ་སློབ་སྦྱོང་དང་དགེ་རྒན་ལས་བྱེད་ཆོས་བྱེད་དགོས་བྱེད་ལོག་པོ་འདུག། ལྷག་པར་རག་ར་ནས་ཐུགས་ཁུར་ཆེན་པོ་ཞིག་གི་དུས་བཅད་ད་ལྟ་སྐུ་ཞབས་སྦིལ་དང་བཀའ་མོལ་ཞིབ་ལྷོད་ཅུང་ཟད་དགོས་པ་བྱུང་། ད་དུང་ཡང་མུ་མཐུད་དེ་ཚང་མས་ཧུར་ཐག་བྱེད་དགོས། ང་རང་ཚོའི་བོད་ཀྱི་གཏམ་དཔེར་དལ་འགྲོའི་རྒྱུན་བཞིན་ཟེར་བ་ལྟར། གློ་བུར་ཟ་འབྲུ་ཆེ་ལ་འདི་ནས་ཆད་པ་མ་ཡིན་པར་རྒྱུན་སྲིང་མ་ཐུབ་ཀྱི་ཧུར་བརྩོན་བྱེད་དགོས། འདི་གར་རྡ་རམ་ས་ལའི་ཉེ་འཁོར་དུ་འབབ་ཆུ་ཞིག་ཡོད་པ་འདི་དག་ཆེན་པོ་མེད་ཀྱང་རྩ་བ་གང་ ལ་ཐུག་ཡོང་སྟབས་རྒྱུན་ཆད་མེད་པར་འབབ་པ་འདི་ནས་བཞིན་དགོས། ཚང་མས་ཧུར་ཐག་བྱེད་རོགས། ཡང་ཁ་སྔོན་ངས་སྐྱེས་སྐར་ཐོག་གི་གོན་ཚོད་ཆུ་ཚོད་1་བསྐུར་བརྗོད་བྱུང་བ་འདི་ནི་ཧ་ཅང་ཐག་རིང་གི་ཡུལ་ནས་དེ་གོང་ཆེན་པོ་དངོས་པོ་ལྷག་བསམ་བཟང་པོས་བསྐུར་བ་བཞིན་ཡིན་སྟབས་ང་ལ་སེམས་འགུལ་ཐོག་བྱུང་བས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཚང་མས་སེམས་སྐྱིད་པོ་བྱེད་དགོས། ང་ཚོས་ཇུས་གཏོགས་སེམས་ལ་བཞག་ནས་ཧུར་ཐག་བྱེད་དགོས། ཚང་མ་མགྱོགས་པོ་ཐུག་ཡོང་། ཞེས་ས་བཅད། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ལག་ནའུ་རྩེད་ཐང་ཆེན་མོར་1965ཟླ་བ་12ཚེས་25ཉིན་རྒྱ་གར་རྒྱལ་ཡོངས་བྱིས་པའི་ཚོགས་འདུ་ཐེངས་དྲུག་པའི་ཐོག་༧གོང་ས་མཆོག་ནས་སྩལ་བའི་གསུང་བཤད། གཙོ་འཛིན་མཆོག་དང་སྐུ་མགྲོན་བྱིས་པ་གྲོགས་པོ་རྣམ་པ་ལ། ངོས་རང་ད་ལམ་ཚོགས་འདུ་འདི་འགོ་འཛུགས་ཀྱི་ཆེད་དུ་དགའ་སྤྲོ་ཆེན་པོའི་ངང་ནས་ཡོང་བ་ཡིན། ཚོགས་འདུ་འདི་སྒྲིག་འཛུགས་གནང་མཁན་གྱིས་གསུངས་པ་བཞིན། ཚོགས་འདུའི་དམིགས་དོན་ནི་མ་འོངས་པའི་ཆབ་འབངས་ཀྱི་ལས་འགན་དང་འགན་ཁུར་གྱི་དོན་དུ་བྱིས་པ་ཚོར་སློབ་སྟོན་སྦྱོང་བརྡར་སྤྲོད་རྒྱུ་དང་དེ་འབྲེལ་ཁོ་ཚོས་རང་གི་ཕ་ཡུལ་གྱི་ཆེད་དུ་ཞབས་འདེགས་ལྷག་བསམ་རྣམ་དག་གིས་ཞུ་རྒྱུར་སེམས་ཤུགས་ཆེ་སྐྱེད་ཡོང་བ། ཁོ་ཚོའི་རང་དབང་དང་རང་སྟོབས། ཧུར་བརྩོན་བཅས་ཀྱི་འདུ་ཤེས་སྐྱེད་དུ་འཇུག་པ། ཁོ་ཚོས་རང་གི་གཟི་བརྗིད་དེ་རྩ་ཆེན་ཡིན་པ་ཤེས་ཚོར་ཐུབ་པ་བཟོ་རྒྱུ་བཅས་ཡིན་འདུག་ཚོགས་འདུ་འདིའི་དམིགས་ཡུལ་བཟང་ཞིང་མཐོ་བ་འདི་དག་ལ་ངོས་རང་སྙིང་ནས་ཡིད་སྨོན་ཆེ་བར་བརྟེན། ཚོགས་འདུ་འདིར་དགའ་བ་དཔག་མེད་དང་བཅས་ཏེ་ངོ་ཞུགས་བྱ་རྒྱུ་བྱུང་བ་དེ་ལ་ཐུགས་རྗེ་ལྷག་པར་དུ་ཆེ་ཞེས་ཞུ་གི་ཡོད། ངོས་རང་བྱིས་པ་གྲོགས་པོ་ཚོ་མཉམ་དུ་ཡོད་པ་འདི་ཧ་ཅང་དགའ་སྤྲོ་ཆེན་པོ་འདུག་གང་ལ་ཟེར་ན། ཁྱེད་ཚོའི་བྱད་བཞིན་གསར་པ་འཛུམ་མདངས་ཅན་དང་། བཅོས་མིན་རང་གཤིས་བཟང་པོ་རྣམ་འགྱུར་དང་ལྡན་པའི་ཁོ་ནི་ཁོ་བོའི་མཐའ་འཁོར་ཡོད་པ་མ་ཟད། ཁྱེད་ཚོ་རེ་རེ་རང་གི་རྒྱལ་ཁབ་སྟོབས་ཆེན་ཞིག་བྱེད་པའི་ནུས་ཤུགས་ཆེན་པོ་ཡོད་པར་མངོན་གྱི་འདུག་ཁྱེད་ཚོར་ད་ལྟ་མི་རིགས་དང་མི་རིགས་བར་དང་། ཆོས་ལུགས་དང་ཆོས་ལུགས་བར། སྡེ་ཚོགས་དང་སྡེ་ཚོགས་བར་ལ་དབྱེ་འབྱེད་བྱེད་པའི་འཁོན་འཛིན་དང་། མ་རིག་པའི་བག་ཆགས་གང་ཡང་ཡོད་པ་མ་རེད། བྱིས་པ་གྲོགས་པོ་རྣམས་ལ་འབོད་སྐུལ་བྱ་རྒྱུར། ཁྱེད་ཚོས་བཟོད་བསྲན་ཆེན་པོའི་སྒོ་ནས་སྤུན་ཟླའི་འདུ་ཤེས་བཟང་པོ་གཅེས་འཛིན་རྒྱུན་འཁྱོངས་བྱ་རྒྱུར་འབད་བརྩོན་མི་ཚེ་མཐའ་འཁྱོལ་བྱེད་དགོས། རྒྱ་གར་རྒྱལ་ཡོངས་དང་ཕྱི་རྒྱལ་ཁག་ནས་འདུ་འཛོམས་བྱུང་བའི་ན་གཞོན་བྱིས་པའི་ཚོགས་འདུ་འདི་ལྟ་བུའི་ཐོག་ནས་རང་རེའི་ཐུན་མོང་གི་དམིགས་ཡུལ་ལ་ཤུགས་སྣོན་ཐེབས་ཐུབ་ངེས་རེད། ཁྱེད་ཚོ་ནི་རྒྱལ་ཁབ་འདིའི་མ་འོངས་པའི་ཆབ་འབངས་ཤིག་ཡིན་པར་བརྟེན། ཚང་མ་ལས་འགན་ཆེན་པོ་ཞིག་ཡོད། ལས་འགན་འདི་དག་ཁྱེད་ཚོར་ཁུར་པོ་ཞིག་ཡིན་སྙམ་པའི་བསམ་བློ་རྒྱང་དུ་དོར་ནས། དུས་རབས་འདི་ལས་བྱུང་བའི་དངངས་འཚབ་ཆེ་བའི་གནས་ཚུལ་འདིར་གདོང་ལེན་བྱ་རྒྱུར་ལས་དོན་ཞིག་ཡིན་བསམ་པ་བྱེད་དགོས། ང་རང་ཚོ་སྲིད་དོན་དང་དཔལ་འབྱོར། སྤྱི་ཚོགས་བཅས་ཡར་རྒྱས་ཀྱི་སླ་ཤུགས་ལྷག་པར་ཆེ་བའི་དུས་རབས་ཤིག་ནང་གནས་ཡོད་ཅིང་། སྟོབས་ཆེན་རྒྱལ་ཁབ་འདི་ཉིད་རྩ་འཛུགས་གནང་མཁན་མེས་པོ་བདག་ཉིད་ཆེན་པོ་རྣམས་ཀྱིས་རྒྱ་ཆེའི་ལམ་བཟང་སྟོན་ཡོད་པ་འདི་ཐོག་ཤར་བསྐྱོད་བྱེད་དགོས་པ་དེ་ཁྱེད་ཚོའི་འགན་ཁུར་ཡིན། དམིགས་ཡུལ་ཆེན་པོ་འདི་དག་སྒྲུབ་ཐབས་སུ་ཤེས་ཡོན་སློབ་སྦྱོང་བྱ་རྒྱུ་ཤིན་ཏུ་གལ་ཆེ་ཞིག་རེད། རྒྱ་གར་ལ་འདས་པའི་ལོ་རྒྱུས་གཟི་བརྗིད་ཆེ་ལ་གྲུབ་འབྲས་དང་ལྡན་པ་ཞིག་ཡོད་པ་དེ་ལ་རྒྱ་གར་རང་གི་མི་མང་ཙམ་མིན་པར། འཛམ་གླིང་ཡོངས་ཀྱི་མི་མང་རྣམས་ཀྱང་བློ་སྤོབས་སྐྱེ་འོས་པ་ཞིག་ཀྱང་ཡིན། ང་ཚོའི་ཆོས་དང་རིག་གཞུང་ཕུན་སུམ་ཚོགས་པའི་རྗེས་ཤུལ་འདི་དག་ངེས་པར་རྒྱུན་འཛིན་གཅེས་སྐྱོང་བྱེད་དགོས། དེ་ནི་དཔེ་མཛོད་ཁང་དང་འགྲེམས་སྟོན་ཁང་ལྟ་བུར་བདག་གཅེས་བྱེད་པ་དེ་ཙམ་མ་ཡིན་ལ། དེ་འབྲེལ་སྔར་གྱི་བསམ་བློ་རྙིང་པ་དང་སྤྱི་ཚོགས་ཀྱི་གནས་སྟངས་རྒྱུན་འཛིན་བྱེད་པ་དེ་ཡང་མིན་ཞིང་། དེ་ནི་དེང་རབས་ཀྱི་སྤྱི་ཚོགས་ནང་གནས་ཡོད་པ་ཞིག་ཀྱང་མ་ཡིན། རང་རེའི་འདས་པའི་གྲུབ་འབྲས་ནང་ནས་ལེགས་ཆ་རྣམས་ ཉམས་སུ་བླངས་ཏེ་དེང་རབས་ཚན་རིག་དང་འཕྲུལ་ལས་ཅན་གྱི་དུས་སྐབས་དེའི་ཆ་ཤས་ཤིག་ཏུ་འགྱུར་བ་བྱེད་དགོས། འདས་པའི་སྐལ་བཟང་དུས་སྐབས་དེ་ཕྱོགས་སུ་རྟག་ཏུ་ལྷུང་རྐྱང་བྱེད་པ་དང་། ཕན་མེད་གོམས་སྲོལ་རྙིང་པ་མུ་མཐུད་ལག་ལེན་བསྟར་བ་ཡིན་ན། མ་འོངས་པའི་སྤྱི་ཚོགས་ཡར་རྒྱས་དང་འཕེལ་རྒྱས་ལ་བཀག་འགོག་བྱེད་པ་དང་། འདས་པའི་དུས་སྐབས་ཀྱི་ཟིལ་ནུས་ཀྱང་ཉམས་དམས་སུ་འགྲོ་བར་ངེས། ང་ཚོའི་ལོ་རྒྱུས་ཀྱི་ནུས་ཤུགས་དང་སེམས་སྟོབས་ཡར་རྒྱས་ཀྱི་རྗེས་སྙེག་ཐུབ་པ་ཞིག་བྱེད་དགོས། འདས་པའི་སྒྲུབ་བྱེད་ཀྱི་ལེགས་ཆ་ཉམས་ལེན་དང་དུས་མཚུངས་ཚན་རིག་དང་འཕྲུལ་ལས་ལ་དོ་སྣང་ཆེན་པོ་བྱེད་དགོས། ཚན་རིག་དང་འཕྲུལ་ལས་ནི་འགྲོ་བ་མི་ཡི་སེམས་སྟོབས་དང་བསམ་བློ་ཡར་རྒྱས་ལ་བརྟེན་ནས་རིམ་པས་བྱུང་བ་ཞིག་ཡིན་ཏེ། དེ་ནི་མི་དམངས་ཐུན་མོང་གི་རིག་གཞུང་ཡང་ཡིན། ཨེ་ཤེ་ཡ་དང་ཨ་ཧྥེ་རི་ཀ། ལེ་ཏིན་ཨ་མེ་རི་ཀ་ནང་གི་མི་དམངས་ཚོས་དཔལ་འབྱོར་དང་སྤྱི་ཚོགས་ཀྱི་རྗེས་ལུས་སུ་གྱུར་བའི་རྒྱལ་ཁབ་ཁག་ད་ཆ་ཡར་རྒྱས་རྒྱལ་ཁབ་ཁག་ཏུ་འགྱུར་བའི་བྲེལ་ཟིང་ཤུགས་ཆེ་བཞིན་ཡོད་པ་དང་། དེའི་ཆེད་དུ་སྨན་པ་དང་། ཚན་རིག་པ། འཕྲུལ་ལས་པ། མཁས་པ་ཁག་བཅས་དགོས་གནད་ཉིན་བཞིན་ཇེ་ཆེ་ཇེ་ཆེར་འགྲོ་མུས་ལྟར། དགོས་མཁོ་འདི་དག་ལེགས་སྒྲུབ་བྱེད་པ་དང་། རྒྱ་གར་གྱི་འཛུགས་སྐྲུན་འཆར་གཞིའི་ནང་གི་ལས་འགན་རྣམས་ཁྱེད་ཚོས་འཁུར་དགོས་པ་ཡིན། དེར་བརྟེན་སློབ་གྲྭ་ཡོད་སྐབས་ནས་ཚན་རིག་དང་འཕྲུལ་ལས་ལ་དམིགས་བསལ་གྱི་དོ་སྣང་བྱ་རྒྱུ་གལ་ཆེན་པོ་རེད། ཚན་རིག་དང་འཕྲུལ་ལས་ཀྱིས་ཁྱེད་ཚོར་ཕུགས་ཀྱི་བསམ་གཞི་རྒྱ་ཆེ་བཟང་པོ་ཅིག་བཏོན་ཡོད། ལྷག་པར་ཁྱེད་ཚོས་གཞན་དོན་དུ་རང་བློས་གཏོང་བྱེད་པ་དང་། གཞན་གྱི་དཀའ་སྡུག་ཤེས་རྟོགས་ཐུབ་པ། རྒྱ་གར་གྱི་མི་མང་གཞན་ལ་ཕན་སེམས་བྱེད་པའི་བཅས་ཀྱི་ལམ་བཟང་ཐོག་ནུས་ཤུགས་ཆེན་པོ་བསྐྱེད་དགོས། ཁྱེད་ཚོས་ལམ་བཟང་འདི་ལྟ་བུའི་ཐོག་ཏུ་བཞུད་པ་ཡིན་ན། རྒྱལ་ཁབ་ཆེན་པོ་འདིས་ལོ་སྟོང་ཕྲག་མང་པོ་གཟི་བརྗིད་དེ་ངོམ་སྟོན་ཐུབ་པ་དང་། རང་རེའི་རྒྱལ་ཁབ་ཀྱི་ཕུགས་འདུན་དུ་བྱས་རྗེས་ཆེན་པོ་འཇོག་ཐུབ་ཀྱི་རེད། ཚོགས་འདུ་འདིའི་ཐོག་ཏུ་ཡོད་པའི་སྤུན་ཟླ་ལྟ་བུའི་འདུ་ཤེས་མཐུན་ལམ་དེ་ཁྱེད་ཚོར་ཚང་མར་ཡུན་གནས་ཐུབ་ངེས་ངོས་ནས་གསལ་པོ་ཤེས་ཀྱི་འདུག་མི་རིགས་དང་མི་རིགས་བར་དང་། ཤ་མདོག་དབྱེ་འབྱེད་ཀྱི་ཕྱོགས་འཛིན་མེད་པ་བཟོ་རྒྱུ་དང་། མཐུན་སྒྲིལ་དང་ཡར་རྒྱས་ཅན་གྱི་ཡར་རྒྱས་འདི་རྒྱ་གར་གྱི་འདི་གོང་ནས་གོང་འཕེལ་གཏོང་རྒྱུར་ཁྱེད་ཚོས་སེམས་ཐག་གཙང་བཅད་བྱས་ཡོད་པའང་ངོས་ནས་གསལ་པོ་རྟོགས་ཀྱི་ཡོད། རྒྱ་གར་རང་གི་ན་གཞོན་བྱིས་པ་ཚོས་བླ་ན་མེད་པའི་ལས་འགན་འདི་དག་ལྷག་བསམ་རྣམ་པར་དག་པའི་སྒོ་ནས་འབད་སྒྲུབ་ཧུར་བརྩོན་བྱ་རྒྱུར་ངོས་རང་ཡིད་ཆེས་བརྟན་པོ་ཡོད་ཅིང་། འཛམ་གླིང་ཞི་བདེ་དང་མཛའ་མཐུན་གྱི་ཆེད་དུ་ཁྱེད་ཚོས་བྱས་རྗེས་འཇོག་རྒྱུར་ཡིད་ཆེས་བརྟན་པོ་ཡོད་ལ། འདོད་དོན་ཡོང་བའི་སྨོན་ལམ་ཡང་ཡོད་ཅེས་སྩལ། ཐུགས་རྗེ་ཆེ། ཚང་མ་བཀྲ་ཤིས་བདེ་ལེགས། ཕྱི་ལོ་1966 ཟླ་བ་5་པའི་ཚེས་9་ཉིན་པན་ཅི་མ་རི་བཟོ་ལས་སློབ་གྲྭ་སྒོ་འབྱེད་གནང་སྐབས་ཀྱི་བཀའ་སློབ། མི་རྗེ་མཆོག་དང་སྐུ་མགྲོན་ལྷན་རྒྱས་གཙོས་པའི་བོད་ཕྲུག་ཚོ་བཅས་ལ་ཞུ་རྒྱུ། དེ་རིང་འདི་ག་པན་ཅི་མ་རི་བཟོ་ལས་སློབ་གཉེར་ཁང་གསར་འཛུགས་སྒོ་འབྱེད་བྱ་རྒྱུའི་གོ་སྐབས་བྱུང་བ་འདིར་དགའ་སྤྲོ་ཆེན་པོ་བྱུང་། རྒྱ་གར་དང་འབྲུག་འབྲས་ལྗོངས་བཅས་པར་བོད་མི་སྟོང་ཕྲག་50་བརྒལ་བ་ཡོད་པ་རྣམས་ནམ་ཞིག་རང་ཡུལ་དུ་ཕྱིར་ལོག་མ་ཐུབ་པར་ཁྱིམ་མཚེས་ཡུལ་ཁག་ནང་རང་མགོ་རང་ཐང་ཐོག་ནས་གཞིས་ཆགས་བྱ་དགོས་ཤིང་། རང་མགོ་རང་ཐང་གི་འཚོ་བ་དེ་ཡང་བཟང་ཞིང་གྱ་ནོམ་པ་ཞིག་བྱུང་བ་ལ། བཟོ་ལས་ཀྱི་ཐབས་ལམ་མ་བསྟེན་མཐུ་མེད་ཡིན། བཟོ་ལས་ལ་བརྟེན་དགོས་ན་བཟོ་ལས་སྣ་ཚོགས་ཀྱི་སློབ་གཉེར་ཁང་འདི་འདྲ་ཞིག་མ་བྱུང་ཐབས་མེད་ཡིན་པས། དེ་འདྲའི་དགོས་མཁོ་ཆེ་བའི་བཟོ་ལས་སློབ་གཉེར་ཁང་འདི་ལྟ་བུའི་གསར་འཛུགས་ཀྱི་ཁུར་འགན་བཞེས་མཁན་རྒྱ་གར་གཞུང་དང་བོད་ཀྱི་སློབ་གྲྭའི་ཚོགས་པ། ས་གནས་གཞུང་། འདིའི་ཆེད་དུ་ཞལ་འདེབས་གནང་མཁན་རོགས་རམ་ཚོགས་ཁག་སྤྱི་ལ་ངས་སྙིང་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ཙམ་དུ་མ་ཟད་རྒྱ་གར་གཞུང་ནས་ལྷག་བསམ་དཀར་ཞིང་གཏོང་ཕོད་ཆེ་བའི་སྒོ་ནས། ཧིན་སྒོར་འབུམ་ཕྲག་དུ་མའི་འགྲོ་གྲོན་བཏང་སྟེ་གཏན་འཇགས་སློབ་གྲྭ་ཁག་བདུན་ནང་བོད་ཕྲུག་ཕོ་མོ་4000་སྐོར་དང་གཞིས་ཆགས་སོགས་ཉི་མའི་སློབ་གྲྭ་ཁག་ནང་བོད་ཕྲུག་1000་བརྒལ་བར་སློབ་སྦྱོང་གི་མཐུན་རྐྱེན་སྦྱོར་སྒྲུབ་གནང་བཞིན་ཡོད། འདི་ལྟ་བུའི་ཤ་ཚ་དང་དྲིན་ཆགས་ཆེ་བའི་རོགས་རམ་གནང་བ་ནི། བོད་མི་རྣམས་ནས་དུས་ནམ་ཡང་བརྗེད་མི་ཐུབ་ལ། གནས་ཚུལ་འདི་དག་ནི་མི་ལོ་1300་ཙམ་གྱི་གོང་དུ་ནས་བྱུང་བའི་བོད་གླིང་མཛའ་གྲོགས་ཀྱི་ལོ་རྒྱུས་རིང་པོའི་ནང་གཙོ་གལ་ཆེ་བའི་ལོ་རྒྱུས་ཀྱི་ལེའུ་གསར་པ་ཞིག་ཏུ་འཁོད་ངེས་ཡིན། བརྩེ་ལྡན་བོད་ཕྲུག་ཚོ། ང་ཚོའི་དཀའ་ངལ་ཆེན་པོའི་དུས་སྐབས་སུ་འདི་ལྟ་བུའི་ཕན་གྲོགས་བྱེད་མཁན་བྱུང་བ་དང་། དེ་འདྲའི་གོ་སྐབས་བཟང་པོ་ཐོབ་པ་ནི་ཤིན་ཏུ་རྩ་བ་ཆེན་པོ་ཡིན་པས། ཁྱེད་ཅག་ནས་རོགས་རམ་དང་གོ་སྐབས་བཟང་པོ་འདི་དག་ཆུད་ཟོས་སུ་མ་བཏང་བར་སློབ་སྦྱོང་ལ་ཧུར་བརྩོན་བྱས་ཏེ་གྲུབ་འབྲས་ཕན་རླབས་རྒྱ་ཆེ་ཡོང་བར་འབད་བརྩོན་ངེས་པར་བྱ་དགོས། རང་རེ་ཚང་མས་ཤེས་གསལ་ལྟར། ང་ཚོས་རང་གི་ཕ་ཡུལ་དང་མི་སྡེ་དབང་མེད་དུ་བྲལ་ཏེ། བཙན་བྱོལ་བ་ཞེས་པའི་མིང་ཞིག་ཐོགས་ནས་ཡོད་པ་མ་ཟད། དེང་སང་འཛམ་གླིང་ནང་ཡོད་པའི་བཙན་བྱོལ་བ་གཞན་དག་དང་མི་འདྲ་བར་ང་ཚོའི་དཀའ་ངལ་ཆེ་ཞིང་ཆེས་མང་བ་ཡོད། བཙན་བྱོལ་བ་གཞན་དག་ཡིན་ན་རང་རང་གི་ལྟོ་གོས་ཆོད་ཙམ་བྱུང་ན་དེ་གས་ཆོག་ཀྱང་ང་ཚོས་དེ་ཙམ་གྱིས་མི་ཆོག་པར། ཁྲག་དང་མཆི་མས་རྒྱུན་མི་ཆད་པའི་གཞིས་ལུས་བོད་མི་རྣམས་ཕྱི་རྒྱལ་གྱི་བཙན་དབང་དམར་ཤོག་སྡུག་བསྔལ་མི་བཟད་པ་ལས་སྒྲོལ་བའི་ཆེད་དུ་བོད་ཀྱི་རང་དབང་བཙན་ལེན་བྱེད་དགོས་པ་དང་། རང་གི་ཆོས་དང་ཤེས་རིག་གོམས་སྲོལ་བཟང་པོ་རྣམས་སྲུང་སྐྱོབ་བྱ་དགོས་པ། མདོར་ན་བོད་པ་ཞེས་པའི་མི་རིགས་འདི་དག་སྲུང་སྐྱོབ་བྱེད་པའི་ལས་འགན་ཤིན་ཏུ་ལྕི་བ་ཞིག་སྒྲུབ་དགོས་པ་ཡོད། གང་ཡིན་ཟེར་ན་ང་ཚོའི་ཕ་ཡུལ་དུ་བཙན་འཛུལ་བྱ་མཁན་དེ་ནི་ཡུལ་ཁག་གཞན་དག་དང་འདྲ་བར་སྲིད་དོན་གྱི་རྙོག་དྲ་ལྟར་སྣང་ཞིག་མ་ཡིན་པར། མི་རིགས་གཅིག་གིས་མི་རིགས་གཞན་ཞིག་ལ་བརྙས་བཅོས་དབང་སྒྱུར་བྱས་པ་ཞིག་ཡིན་པ་དང་། ཆོས་དང་ཤེས་རིག་ལ་བརྩི་བཀུར་སྲུང་སྐྱོབ་བྱས་པ་མིན་པར། བོད་དུ་དར་བའི་སངས་རྒྱས་ཀྱི་ཆོས་དང་དེ་འབྲེལ་ཤེས་རིག་རྣམས་ལ་སྐྱོན་ན་དུག་ཏུ་བལྟས་ནས་རྩ་བརླག་ཏུ་བཏང་བ། མི་རིགས་འདྲ་མཉམ་དང་མི་རིགས་ཕན་ཚུན་རོགས་རེས་ཀྱི་བྱ་སྤྱོད་མ་ཡིན་པར། བོད་མི་རིགས་རྩ་མེད་དུ་བཏང་ནས་ཧན་མི་རིགས་འབའ་ཞིག་གིས་བོད་ཡུལ་དབང་སྒྱུར་བྱ་རྒྱུ་བསམ་སྦྱོར་ཇི་སྙེད་ཅིག་ཉིན་ཙམ་ལག་ལེན་བསྟར་བཞིན་པ་རེད། འདི་ལྟ་བུའི་དཀའ་ངལ་དང་ཉེན་ཁའི་གནས་ཚུལ་དང་བསྟུན་ནས་རང་ཅག་བྱེས་འབྱོར་བོད་མི་རྣམས་ནས་ཀྱང་རང་ཉིད་གཅིག་པུའི་ཁེ་ཕན་ཁྱད་ནོར་མི་ལྟ་བར་བོད་མི་རིགས་སྤྱི་ཡི་འཕྲལ་ཕུགས་ཁེ་གྱོང་ལ་བལྟས་ཏེ་བསམ་བློ་གཏིང་རིང་ཙམ་གཏོང་བ་དང་དཀའ་ངལ་ལ་བཟོད་ཁུར་ཆེ་ཙམ་བྱས་ཏེ། བོད་མི་རིགས་སྤྱི་ཡི་ཁེ་ཕན་དང་དམིགས་ཡུལ་སྒྲུབ་ཐབས་ལ་ཚང་མས་བློ་རྩེ་གཅིག་སྒྲིལ་གྱིས་འབད་བརྩོན་བྱ་རྒྱུ་ནི་འདོར་ཐབས་མེད་པའི་ཁུར་འགན་ཡིན་ལ་ཤིན་ཏུ་དོན་གལ་ཆེན་པོ་ཡིན། དེས་ན་ཐོག་མར་རང་རེས་ཇི་ལྟར་བྱ་དགོས་སྙམ་ན། རང་ཅག་ཕྱི་རྒྱལ་ཁྱིམ་མཚེས་ཡུལ་ཁག་ཏུ་བྱེས་འབྱོར་བོད་མི་རྣམས་རང་མགོ་རང་ཐང་གི་གཞིས་ཆགས་གཏན་འཁེལ་ཞིག་བྱ་དགོས། དེ་ཡོང་བ་ལ་ས་ཞིང་གི་ཐོན་སྐྱེད་གཅིག་པུའི་དགོས་མཁོ་འདང་ངེས་འབྱུང་དཀའ་བས། བཟོ་ལས་སྣ་ཚོགས་ཀྱི་ལས་ཐབས་ལ་བརྟེན་ནས་རང་ཅག་བོད་མི་རྣམས་ཀྱི་དགོས་མཁོ་འདང་བས་མ་ཚད། དཔལ་འབྱོར་གྱི་ཁ་ཚུགས་ཏེ་རྒྱ་གར་གཞུང་གི་བཀའ་དྲིན་གསབ་ཐུབ་པ་དང་། རྒྱ་གར་མི་མང་ལ་ཕན་གྲོགས་བྱ་ཐུབ་པ་ཞིག་ངེས་པར་དུ་བྱ་དགོས། དེང་དུས་འཛམ་གླིང་ནང་བཟོ་ལས་དར་རྒྱས་བྱུང་བའི་ཡུལ་ཁག་རྣམས་དཔལ་འབྱོར་གྱི་གནས་ཚུལ་མཐོན་པོ་གྱུར་བ་དང་། བཟོ་ལས་མ་དར་བའི་ཡུལ་ཁག་རྣམས་དཔལ་འབྱོར་རྗེས་ལུས་སུ་གྱུར་པ་ཚང་མས་མཐོང་ཚོད་བཞིན། ང་ཚོའི་བོད་རིགས་གཞོན་ནུ་རྣམས་ནས་ཀྱང་བཟོ་རིག་པའི་ལས་ཐབས་རྣམ་པ་སྣ་ཚོགས་ལ་སྦྱང་བརྩོན་བྱས་ཏེ། བོད་མི་རིགས་ཀྱི་དཔལ་འབྱོར་ཡར་རྒྱས་གོང་མཐོར་གཏོང་བའི་ཁུར་འགན་ལེན་དགོས། བོད་ཀྱི་ཕྱི་ལོགས་ཁྱིམ་མཚེས་ཡུལ་ཁག་ཏུ་གནས་པའི་བོད་མི་ན་གཞོན་ཚོས་བཟོ་རིག་པའི་ལས་ཐབས་སྣ་ཚོགས་ལ་སྦྱང་བརྩོན་བྱས་ཏེ། རང་རེའི་མི་མང་གི་དཔལ་འབྱོར་གནས་ཚད་གོང་མཐོར་གཏོང་རྒྱུ་དེར་དགོས་པ་ཆེན་པོ་གཉིས་ཡོད། དང་པོ། རྒྱ་དམར་གུང་ཁྲན་གྱིས་བོད་ནང་སོ་ནམ་འབྲོག་ལས་བཟོ་ཚོང་སོགས་ཐོན་སྐྱེད་ཡར་རྒྱས་བཏང་སྟེ། བོད་མི་རྣམས་ལ་རང་དབང་དང་དཔལ་འབྱོར་བདེ་སྐྱིད་ཕུན་སུམ་ཚོགས་པ་ཡོད་ལུགས་དང་། ཕྱི་རྒྱལ་རང་དབང་ཡུལ་དུ་ཕྱིན་པའི་བོད་མི་རྣམས་བཀྲེས་སྐོམ་གྱི་ལྟོགས་རིས་ཆེ་བཞིན་ཡོད་པ་དང་། རང་དབང་མེད་པར་གཞན་གྱི་བྲན་གཡོག་བྱེད་ཀྱི་ཡོད་ལུགས་དྲིལ་བསྒྲགས་བྱེད་བཞིན་པ་རེད། ནམ་ཞིག་རྒྱལ་སྤྱིའི་ཁྲིམས་དཔོན་ནམ་གཟུར་གནས་ཀྱི་མི་སྣ་རྣམས་ནས་བོད་ཀྱི་ནང་དང་ཕྱི་རོལ་དུ་གནས་པའི་བོད་མི་རྣམས་སུ་ཞིག་དཔལ་འབྱོར་བཟང་བ་དང་སུ་ཞིག་བདེ་སྐྱིད་ལྡན་པ། སུ་ཞིག་རང་དབང་ཆེ་བ་ཡོད་མེད་རྟོག་ཞིབ་བྱེད་ཐུབ་པའི་གོ་སྐབས་ཤར་སྲིད་ན། ང་ཚོས་རྒྱ་དམར་ལྟར་ཁ་གཅིག་སྐམ་པོས་རྫོགས་པ་ཙམ་མིན་པར། དངོས་དོན་གྱི་གནས་སྟངས་ངོ་མའི་ཐོག་ནས་འགྲན་བསྡུར་དང་ཐག་གཅོད་ལན་འདེབས་བྱེད་ཐུབ་རྒྱུ་ཡིན། གཉིས་པ། ང་ཚོའི་བོད་དུ་ཕྱིར་ལོག་བྱེད་པའི་དུས་སྐབས་སུ་ལུང་པ་སྟོང་པ་ཞིག་དང་ཁང་སྟོང་ཚོ་མ་གཏོགས་ལྷག་པའི་རེ་བ་མེད། གང་ཡིན་ཟེར་ན། བོད་སྤྱི་གཞུང་དང་སྒེར་ཁྱིམ་ཚང་མའི་ཐོན་སྐྱེད་དང་དཔལ་འབྱོར་ཡོངས་རྫོགས་རྒྱ་དམར་གྱིས་བཙོན་འཛུལ་བྱས་དང་བྱེད་བཞིན་པ་ཡིན་པས། ང་ཚོས་བོད་ཀྱི་དཔལ་འབྱོར་འཛུགས་སྐྲུན་གཞི་ནས་བྱ་དགོས། དེ་བྱེད་པ་ལ་བཟོ་ལས་གཙོ་བོར་གྱུར་པའི་ལག་ཆ་ལས་རིགས་སྣ་ཚོགས་ལ་མཁས་པའི་བོད་མི་ཁྱེད་ཅག་ལྟ་བུ་མ་བྱུང་ཐུ་མེད་ཡིན་པས། དེ་དག་གི་གྲ་སྒྲིག་ཀྱང་རང་རེས་ད་ལྟ་ནས་བྱེད་དགོས། ད་དུང་བུ་ཕྲུག་ཚོ་ཞུ་རྒྱུ་གཅིག་ལ། དེ་རིང་སློབ་ཕྲུག་ཕལ་མོ་ཆེ་རང་རེའི་གཏན་འཇགས་སློབ་གྲྭ་ཁག་ནས་སླེབས་པ་ཡིན་གཤིས། འགའ་ཤས་ཀྱི་བསམ་པར་ང་ཚོས་སློབ་སྦྱོང་མཐར་ཕྱིན་པ་ཞིག་བྱས་ཏེ་བོད་མི་མང་གི་ཞབས་འདེགས་ཞུ་བསམ་པ་ལ། སློབ་སྦྱོང་འཕྲོ་མཚམས་བྱས་ཏེ་ལག་ཤེས་སློབ་གྲྭ་དེར་བཏང་བྱུང་སྙམ་དུ་བློ་ཕམ་བྱེད་མཁན་མེད་པའི་ངེས་པ་མི་འདུག་པས། དེ་འདྲའི་བསམ་ཚུལ་བྱིན་མི་རུང་། ང་ཚོའི་མཐོ་རིམ་གྱི་སློབ་སྦྱོང་མཐར་ཕྱིན་པའི་བོད་རིགས་ལས་བྱེད་མང་པོ་ཞིག་དགོས་མཁོ་ཆེ་བས་བདེན་མོད་ཀྱང་། ཐམས་ཅད་ཀྱིས་དམིགས་ཡུལ་གཅིག་ཁོ་ན་བཟུང་བས་ག་ལ་འགྲིག་དཔེར་ན་ཁང་པ་ཞིག་བརྩིགས་པ་ལ་ས་རྡོ་ཤིང་ཆ་ལ་སོགས་པའི་རྒྱུ་ཆ་འདྲ་མིན་སྣ་ཚོགས་དང་། སྒོ་དང་སྒེའུ་ཁུང་ཐོག་ཞལ་བ་རྩིག་པ་ལ་སོགས་པའི་བྱེད་ལས་སྣ་ཚོགས་ཀྱི་དངོས་པོ་ཚང་དགོས་པ་མ་གཏོགས་དངོས་པོ་རིགས་གཅིག་གིས་མི་འགྲིག་པ་ལྟར། ཕྱིན་ཆད་རང་རེས་ཀྱང་དཔལ་འབྱོར་བདེ་སྐྱིད་དང་རང་དབང་ཕུན་སུམ་ཚོགས་པའི་བོད་རྒྱལ་ཁབ་འཛུགས་སྐྲུན་ལེགས་པོ་ཞིག་བྱེད་པ་ལ་ངེས་པར་དུ་ལས་རིགས་སྣ་ཚོགས་པའི་མཁས་པ་སྣ་མང་མེད་དུ་མི་རུང་བ་ལས། སྣག་ཤོག་བེད་སྤྱོད་བྱེད་མཁན་ཤ་སྟག་གིས་འགྲིག་ཐབས་མེད། ལྷག་པར་ཁྱེད་ཚོའི་ལོ་ཚོད་མཐོ་རིམ་སློབ་སྦྱོང་བྱ་རྒྱུར་ཆེ་དྲགས་པ་དང་། བཟོ་ལས་སློབ་གྲྭ་ཛ་དྲག་དགོས་གཏུག་ཆེ་བའི་སོགས་ཕྱོགས་མང་པོར་སྒོ་བསྟུན་ནས་ཐག་གཅོད་བྱས་པ་ལས། ཁྱེད་ཚོའི་སློབ་སྦྱོང་འཕྲོ་སྐྱོང་བྱ་རྒྱུའི་གོ་སྐབས་ཆུད་ཟོས་བཏང་བ་མིན་པར། བློ་ཕམ་ཡིད་ཆད་ནམ་ཡང་བྱ་མི་དགོས། རང་གི་བློ་རྩལ་དང་བརྩོན་འགྲུས་ཀྱིས་མ་བསླུས་ན་དེར་ཡང་བཟོ་ལས་རྐྱང་པ་མིན་པར་རིག་གཞུང་གཞན་དག་གི་སློབ་སྦྱོང་བྱ་རྒྱུའི་གོ་སྐབས་ཀྱང་རྒྱ་ཆེ་ཡོད་སྟབས་ཧུར་བརྩོན་དང་ལེན་བྱས་ན་འགྲིག་མདོར་ན་རང་རེའི་ཕ་ཡུལ་དུ་སུ་ཞིག་གིས་དབང་སྒྱུར་བྱེད་ཀྱི་ཡོད་པ་དང་། རང་རེའི་ཤ་ཁྲག་གཅིག་པའི་སྤུན་ཟླ་རྣམས་མནར་གཅོད་དང་སྡུག་བསྔལ་ཇི་ལྟ་བུ་མྱོང་གི་ཡོད་པ། རྒྱ་གར་གཞུང་དང་མི་མང་ཕྱི་རྒྱལ་རོགས་རམ་ཚོགས་ཁག་བཅས་རང་རེའི་ཤ་ཚ་དང་བཀའ་དྲིན་ཆེན་པོ་ཇི་འདྲ་ཡིན་པ་བཅས་མ་བརྗེད་སྙིང་གི་རི་མོ་བྲིས་ཏེ། ཁྱེད་ཚོའི་སློབ་སྦྱོང་ལ་ཧུར་བརྩོན་ཆེ་བསྐྱེད་བྱས་ནས་རང་རེའི་རླབས་ཆེན་གྱི་དམིགས་ཡུལ་ཁག་ལེགས་པར་འགྲུབ་པའི་འབད་བརྩོན་བྱེད་རོགས། མཇུག་ཏུ་ཡང་བསྐྱར་ཚང་མར་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཕྱི་ལོ་1969ཟླ་8པའི་ཚེས་4ཉིན་སྔ་དྲོའི་རྡ་ས་བོད་མིའི་སློབ་གཉེར་ཁང་དུ་ཞབས་བཅགས་སྐབས་བོད་མིའི་དགེ་སློབ་རྣམས་ལ་སྩལ་བའི་བཀའ་སློབ། ཐོག་མར་ད་ཕན་སློབ་གཉེར་བྱེད་ཆེད་དཔེ་ཁྲིད་ཀྱི་སོང་དཔེ་ཆ་བློ་འཛིན་བྱ་རྒྱུ་དཀའ་ངལ་ཡོད་མེད་སོགས་བཀའ་དྲིས་གནང་རྗེས། ང་རང་ཚོའི་བོད་ཡུལ་དུ་དཔེ་ཆ་ངག་འཛིན་བྱ་རྒྱུའི་གོམས་སྲོལ་དར་པོ་ཡོད། ལྷག་པར་མཚན་ཉིད་ལྟ་མཁན་ཚོ་ནི་དཔེ་ཆ་ཤིན་ཏུ་འབོར་ཆེན་ངག་འཛིན་བྱེད་དགོས། ཡང་འདོན་ཕྱོགས་འགའ་ཞིག་ལྟར་ངག་འཛིན་བྱེད་པའི་ཚིག་དོན་མ་ཤེས་ན་དགོས་པ་དེ་ཙམ་མེད་ཀྱང་དོན་དག་རྣམས་ལེགས་པོ་ཤེས་ན་ཡུན་རིང་པོའི་ཆ་ནས་ཕན་ཐོགས་ཡོད་པ་ཞིག་རེད། གཞུང་ཚིག་རྣམས་རང་གི་ཡིག་ཐོག་ཏུ་ཡོད་ན་དེ་ཡི་དོན་མི་བརྗེད་པ་དང་ཚིག་གནད་ཕྲ་མོའི་སྤུས་རིས་བརྗེད་ཙམ་གྱིས་ཞིབ་ཆ་བྱེད་པར་ཕན་ཁེ་ཡོང་གི་རེད། ད་ལྟ་འདིར་མཐུན་རྐྱེན་མ་འཛོམས་པ་དང་འཚོ་བའི་ཐོག་དཀའ་ངལ་ཡོད་ཤག་ཀྱང་དེ་ཚོ་རིམ་པས་སེལ་ཐུབ་ཀྱི་རེད། ཁྱེད་རང་ཚོས་རང་རང་འདོད་མོས་ཀྱིས་བོད་སྨན་བླུ་རྒྱུའི་ཆེད་དུ་འདི་ག་བྱོན་ནས་སློབ་སྦྱོང་འགོ་འཛུགས་བྱེད་བཞིན་དུ་ཡོད་ཀྱང་། རྩ་བའི་སློབ་ཚན་གསར་པ་ཞིག་ལ་སློབ་སྦྱོང་སྤྲོད་སྟངས་ཀྱང་ད་ཕན་བོད་ནང་གི་ལུགས་སྲོལ་ལྟར་སློབ་ཁྲིད་བྱེད་ཀྱི་ཡོད་ཤག་དེ་གཅིག་བྱས་ན་ཁྱེད་རང་ཚོ་དཀའ་ངལ་དང་བློ་སྦུག་དོགས་སྣང་ཡོང་གི་མེད་དམ་བསམ་བྱུང་། ཁྱེད་རང་ཚོའི་སློབ་ཚན་འདི་ནི་རིག་གནས་ཆེ་བ་ལྔ་ཡི་ནང་གསེས་གསོ་བ་རིག་པ་ཞེས་རང་རེའི་བོད་ཀྱི་ཤེས་རིག་གལ་ཆེན་པོ་ཞིག་རེད། འདི་ནི་ཤེས་བྱའི་རྣམ་གྲངས་ཙམ་མ་ཡིན་པར་སེམས་ཅན་མང་པོར་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་ཅིང་། བོད་སྨན་འདི་རྒྱ་ཆེ་གཏིང་ཟབ་ཅན་ཞིག་ཡིན་ཚོད་འདུག་ནུབ་ཕྱོགས་པའི་སྨན་ནད་མ་ཕན་པའི་ནད་རྙིང་ཁ་ཤས་བོད་སྨན་གྱིས་ཕན་པའི་ལོ་རྒྱུས་ཡོང་གི་འདུག་པ་དང་། ཕྱི་རྒྱལ་གྱི་ཨེམ་ཆི་མང་པོས་ཀྱང་དོ་སྣང་དང་ལག་ལེན་བྱ་འདུན་བྱེད་ཀྱི་འདུག་དེས་བོད་སྨན་གྱི་རང་བཞིན་མང་པོར་ཕན་ཐོགས་རྒྱ་ཆེན་ཡོང་ངེས་མ་ཟད། དེ་བརྒྱུད་ནས་རྒྱལ་བའི་བསྟན་པ་རིན་པོ་ཆེ་ལ་ཡང་ ཞབས་འདེགས་སྒྲུབ་ཐུབ་པ་ཡོང་རྒྱུ། ནང་པ་སངས་རྒྱས་པའི་ཆོས་ནས་བྱས་ན་སྨན་སྦྱིན་ནི་གཞན་ཕན་མཆོག་ཏུ་དགེ་བ་ཞིག་ཡིན་ཞིང་། ལྷག་པར་བྱང་ཆུབ་སེམས་དཔའི་བསླབ་བྱའི་ཁོངས་སུ་ཡོང་རྒྱུ། ཁྱེད་རང་ཚོས་བོད་སྨན་གྱི་ཐོག་ནས་རང་གཞན་གྱི་དོན་སྙིང་སྒྲུབ་པའི་ཐབས་ཚུལ་ལ་གཞོལ་དགོས། བོད་སྨན་སློབ་སྦྱོང་བྱེད་སྐབས་ད་ཕན་རང་རེའི་གོམས་སྲོལ་ལ་སངས་རྒྱས་ཀྱི་གསུང་ལ་དད་པའི་རྗེས་འབྲང་གི་ཡིད་ཆེས་ཀྱིས་རང་ངོས་ནས་རྒྱུ་མཚན་བརྟག་ཞིབ་ཞིབ་མོ་མི་བྱེད་པར་མཐོང་བ་བརྒྱུད་པའི་ལག་ལེན་བྱེད་སྲོལ་ཙམ་གྱིས་ཚིམ་ནས་བསྡད་པས་ནམ་ཞིག་རྒྱུ་མཚན་འགྲེལ་བཤད་རྒྱག་དགོས་སྐབས་དེ་ཡིན། སངས་རྒྱས་ཀྱི་གསུང་ཚུལ་ཙམ་དང་ལྷ་རྗེ་ན་རིམ་གྱི་མཐོང་བརྒྱུད་ཕྱག་བཞེས་རེ་ཟེར་རྒྱུ་ཙམ་མ་གཏོགས་མ་བྱུང་ན་མི་འགྲིག། དེས་ན་སངས་རྒྱས་ཀྱི་བཀའ་ལ་ཡིད་ཆེས་སྐྱེ་ཚུལ་ཡང་རྒྱུ་མཚན་མཐོང་བའི་སྒོ་ནས་ངེས་པ་རྙེད་པའི་ཡིད་ཆེས་དགོས་པ་དང་། མཐོང་བརྒྱུད་ཕྱག་སྲོལ་གྱི་གནད་འགག་རྒྱུ་མཚན་ཤེས་པ་ཞིག་བྱས་ཏེ། དེ་ཡང་དངོས་ཡོད་གནས་ཚུལ་འགྲོ་སྟངས་དེང་དུས་ཚན་རིག་པས་བཤད་པ་རྣམས་དང་འབྲེལ་ནས་རང་རེའི་སྨན་གཞུང་རབ་འབྱམས་ལ་དཔྱད་པ་དང་། རང་བཞིན་གྱི་མཐོང་ཆོས་ཉམས་མྱོང་སོགས་སྒོ་མང་པོ་ནས་དཔྱད་ཐབས་ཞིབ་མོ་བྱེད་དགོས། དེ་འདྲ་བྱུང་ན་རྒྱུ་མཚན་འདི་ལ་དེ་ལྡན་གྱི་སྒོ་ནས་འགྲེལ་བཤད་མཐའ་མ་དགག་པ་རྒྱག་ཐུབ་རྒྱུ། སངས་རྒྱས་བཅོམ་ལྡན་འདས་ཀུན་མཁྱེན་དུ་ཁས་ལེན་པ་དང་མི་ལེན་པ། སུ་འདྲ་ཞིག་གི་ངོར་ཡང་བོད་སྨན་ཕན་ནུས་ཁུངས་སྐྱེལ་དག་འབུད་བྱེད་ཐུབ། དེ་མིན་དེང་དུས་ཀྱི་མི་རབས་ཚན་རིག་འཕྲུལ་ཐབས་ཡར་རྒྱས་གོང་མཐོར་སོང་སྟེ་ཟླ་བའི་སྒང་ལ་འགྲོ་བའི་སྐབས་ལ་དབང་རྟུལ་དད་པའི་རྗེས་འབྲང་གི་ཡིད་ཆེས་ཙམ་གྱིས་མི་ཆོག། དཔེར་ན་འཛམ་བུ་གླིང་ཧྲིལ་མོ་ཡིན་པ་མཐོང་ཆོས་སུ་ཡོད་བཞིན་པར་མཛོད་ཀྱི་བཤད་ཚུལ་ལྟ་བུ་འཛམ་བུ་གླིང་ལེབ་མོ་ཡིན་ལུགས་གཞུང་ནས་གསུངས་པ་ཙམ་རྒྱུ་མཚན་དུ་བྱས་ཏེ་གླེན་པ་ཨུ་ཚུགས་བྱས་པས་མི་འགྲིག། རིལ་པོ་དང་ལེབ་མོ་ཞེས་པའང་ལྟོས་ས་ལྟོས་འཇོག་གིས་བཞག་པས་ལྟོས་ས་སོ་སོ་ལ་ལྟོས་ཏེ་རིལ་པོ་དང་ལེབ་མོ་རྣམ་གཞག་བྱེད་ཐུབ་པ་སོགས་འགྲེལ་བཤད་རྒྱག་དགོས་པ་བཞིན། ཡང་བོད་སྨན་རྩ་ཤེ་སོགས་ཀྱི་གཞུང་ནས་གསལ་འཁོད་ཡོད་ཀྱང་བར་ལམ་ལག་ལེན་མེད་པའི་སྨན་བཅོས། གཤགས་ལས་སོགས་ཀྱང་ལག་ལེན་བྱེད་སྲོལ་མེད་པས་དཀྱུས་རྐྱང་མིན་པར་ནུབ་ཕྱོགས་ཀྱི་གཤགས་བཅོས་ལག་ལེན་དང་གོ་བསྡུར་སླར་ལག་ལེན་སྒྲུབ་ཐབས་དང་གཉན་ནད་གསར་ཐོན་རིགས་ཀྱི་སྨན་སྣ་བར་ལམ་ལག་ལེན་མེད་པའི་གསར་སྦྱོར་བྱ་རྒྱུ་ཡོད་ངེས་པས། དེ་རིགས་དུས་བསྟུན་གསར་སྦྱོར་བྱེད་འོས་རིགས་ཀྱང་བསམ་གཞིག་ནན་ཏན་བྱ་དགོས། རིམ་པས་མཐུན་རྐྱེན་དང་བསྟུན་རིལ་བུ་དང་ཐང་སོགས་སྨན་སྦྱོར་བྱེད་སྟངས། སྨན་རྒྱུའི་ཉིང་ཁུ་བཏོན་ཏེ་དྭངས་མའི་བཟོ་འདོན་ཐུབ་པའི་ཐབས་ཤེས་བྱུང་ན་སྨན་ཐུན་ཆུང་ལ་ནུས་པ་མྱུར་བ་མིག་སྔར་མཛེས་པ་སོགས་ཡོང་རྒྱུ། ཕྱི་རྒྱལ་སྨན་ལྟར་སྨན་ཆང་དང་འབྲེལ་ཚོང་འགྲེམས་རྒྱ་ཆེ་ཐུབ་ཐབས་ཀྱང་བསམ་བློ་གཏོང་དགོས། ཕྱོགས་མཚུངས་དེང་དུས་ནུབ་ཕྱོགས་པའི་སྨན་བཅོས་ཀྱང་ཤེས་ཐབས་ཀྱིས་བོད་སྨན་དང་ཟུང་འབྲེལ་ཕན་ཚུན་ལེགས་ཆ་སྣོན་སྤེལ་བྱ་རྒྱུ་བྱུང་ན་ཧ་ཅང་ལེགས་པོ་ཡོང་རེ་དང་། རྒྱ་གར་གྱི་གནའ་བོའི་སྨན་བཅོས་རིགས་ཀྱང་དེང་སང་ཉམས་མུས་ཡོད་དོ། དེ་དང་བོད་སྨན་བུ་བུན་ལྟ་བུ་དེ་ཕན་ཚུན་རྒྱས་འགེབས་ལེགས་ཆ་ཕྱོགས་བསྡུས་བྱ་རྒྱུར་ངེས་པ་ཡོང་རྒྱུ། ད་ལྟ་རྒྱ་གར་འཕྲོད་བསྟེན་ལས་ཁུངས་ལ་འབྲེལ་བ་ཞུ་མུས་ལྟར་རང་རེའི་སློབ་ཕྲུག་འགའ་རེ་ཚུར་ལེན་ཐུབ་ཐབས་བགྱི་མུས་བཅས། འདི་ག་ཁྱེད་རང་ཚོས་བསམ་བློ་གུ་ཡངས་པོའི་ཐོག་ནས་གཞན་ཕན་གསོ་བ་རིག་པའི་སྲོལ་བཟང་མི་ཉམས་པ་གོང་འཕེལ་ཡོང་བ་བཅས་ཀྱང་བྱེད། བཀྲ་ཤིས་བདེ་ལེགས་ཞེས་བཀའ་སློབ་སྩལ། ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ངས་གོང་ས་མཆོག་གི་གསུང་འཕྲིན་སྒྲོག་སྦྱང་ཞུ་རྒྱུ་ཡིན། ཆོས་ཀྱི་གཞུང་དོན་སློབ་སྟོན་དང་ཁྱབ་གདལ་ལ་ཤུགས་སྣོན་རྒྱག་དགོས། བསྟན་པ་ཟད་པའི་མཐར་ཐུག་མེད་པ་ལུང་རིགས་ཚད་མས་གྲུབ་པ་ཡིན། ད་ལྟའི་གནས་ཚུལ་དེ་དག་བསྟན་པའི་གེགས་སམ། བར་གྱི་ཁུག་པ་ལྟ་བུ་ཡིན། དེ་ལ་ཕྱོགས་གཅིག་ནས་སྲིད་དོན་གྱི་ཐབས་ཤེས་བྱེད་པ་དང་། གཉིས་ནས་བསྟན་པ་སྒེར་གྱི་མིང་ཁུར་འཛིན་པའི་དགེ་འདུན་རྣམས་ནས་ཐབས་ཤེས་འབད་བརྩོན་བྱ་རྒྱུ་གལ་ཆེན་པོ་ཡིན། ད་ཕན་སློབ་གྲྭ་ཁག་ལ་ཆོས་དགེ་བཙུགས་པ་དང་། དགེ་ཚུལ་སློང་བསྒྲུབས་པ། དེ་འབྲེལ་བོད་མི་ཟློས་གར་ཁག་ལ་གྲུབ་མཐའ་རིས་མེད་ཆོས་ཀྱི་སློབ་སྟོན་བྱེད་པ་བཅས་ལ་གྲུབ་འབྲས་གང་འཚམ་བྱུང་ཡོད་ཀྱང་། ད་དུང་ཤུགས་སྣོན་རྒྱག་དགོས་པ་ལས་ལྷོད་ཡངས་ཤོར་ན་ཉེན་ཁ་ཡོད། སྤྱིར་བཏང་ལས་བྱེད་པ་ཚོ་ཆོས་ཀྱི་ཤེས་ཚད་དམན་པས་ཆོས་ཀྱི་འཆད་སྤེལ་བྱེད་མི་ཐུབ། ལས་དོན་དེ་ནི་འཕགས་བོད་གཞུང་རབ་འབྱམས་ལ་སློབ་གཉེར་བྱེད་པ་རྣམས་ཀྱི་སྐབས་སུ་བབ་པའི་ལས་འགན་ཡིན། བསྟན་པ་མང་ཚོགས་ཀྱིས་འཛིན་དགོས་པ་ལས་མཁས་གྲུབ་རེ་ཟུང་ཁུག་ཀྱོག་ཏུ་འགྱིངས་ནས་བསྡད་པས་ཕན་པ་མེད། དཔེར་ན། སྦག་སར་ས་དགེ་བཀའ་རྙིང་གི་བཤད་སྒྲུབ་རྒྱ་ཆེ་ཚུགས་ཡོད་པ་དེ་ཆོག་གམ་སྙམ་ན་ནམ་ཡང་མི་ཆོག། རིས་མེད་སློབ་གཉེར་བ་1300་སྐོར་ཡོད་ཀྱང་། དེ་རྣམས་བོད་མི་མང་ཚོགས་དང་ཁ་བྲལ་ཕྱིན། ལྟག་ཆུ་ཆད་པའི་རྫིང་བུ་ལྟ་བུར་འགྱུར་ངེས། ཕ་མ་བྱས་པའི་མི་མང་བྱིངས་ལ་ ཆོས་ཀྱི་སློབ་གསོ་དང་དྲི་མ་མེད་ན། བུ་ཕྲུག་ཆུང་ངུ་ཚོར་ཆོས་ཀྱི་བག་ཆགས་བསྒོ་མི་ཐུབ། ཡང་སྒོས་སློབ་གྲྭའི་ནང་ཆོས་ཕྱོགས་ཀྱི་གྲ་སྒྲིག་འཐུས་ཚང་མ་བྱུང་ཕྱིན། བུ་ཕྲུག་ཚོར་དཀའ་ངལ་འབྱུང་རྒྱུ་མཐོང་ཆོས་ཡིན། དེར་བརྟེན་བོད་མི་མང་ཚོགས་ལ་ཆོས་ཀྱི་གནས་ལུགས་སློབ་སྟོན་འགྲེལ་བཤད་བྱེད་པ་དང་། སློབ་གྲྭ་ཁག་ལ་གཞི་རྩའི་ནང་ཆོས་གནས་ལུགས་དམིགས་ཕུག་པའི་སློབ་སྟོན་བྱ་རྒྱུ་ཤིན་ཏུ་གལ་ཆེ། དེ་ལྟར་བྱུང་ན་སྲིད་པའི་གངས་རི་ཆེན་པོ་རྣམས་ནས་ནམ་ཡང་འཛད་མེད་ཀྱི་ཆུ་ཀླུང་རྒྱུན་མི་ཆད་དུ་འབབ་པ་ལྟར། མི་རབས་ནས་མི་རབས་སུ་ཆོས་ཀྱི་གོམས་རྒྱུན་ཉམས་མེད་ཀྱི་གྲུབ་འབྲས་ཆེན་པོ་ཐོན་ཡོང་གི་རེད་བསམ་གྱི་འདུག་ཁྱེད་ཚོའི་དམིགས་ཡུལ་དེ་དག་ཐུགས་ལ་བཞག་སྟེ། རང་གིས་གང་ཤེས་པ་རྣམས་མང་ཚོགས་ལ་སྤེལ་ཐབས་བྱེད་དགོས། བོད་མི་གཞིས་སྒར་ཁག་ནང་ལས་གནས་སྤྱོད་ཐུབ་མཁན་མང་པོ་མེད། འགའ་ཞིག་ནས་ཚེ་དབང་སོགས་བྱེད་སྐབས་ཆོས་བཤད་ཕྲན་བུ་རེ་བྱས་ཀྱང་། དེས་སྤྱིའི་ལངས་དང་གཞུང་གི་ཁོག་ཕུག་པ་དཀའ། ངའི་མཐོང་སྣང་ལ་ད་ལྟ་ནས་སྐྱོན་གྱི་འགོ་ཚུགས་ཡོང་གི་འདུག་ཁྱེད་ཚོའི་གཟིགས་ངོར་གང་འདྲ་ཡོད་དམ། སྐྱོན་དེ་སེལ་ཐབས་ཤེས་མཁན་དང་ཐུབ་མཁན་ཚོས་རང་གི་ནུས་པ་བཏོན་ནས་དོ་ཁུར་བྱེད་དགོས་ཀྱི་འདུག་དུས་ཚོད་དེ་འདྲར་ལྷོད་ཡངས་ཤོར་ན་ཆོས་ཕྱོགས་ལ་ཉེན་ཁ་ཆེན་པོ་མཐོང་གི་འདུག་དེང་དུས་རང་རེ་རྣམས་ཧིན་དུ་དང་ཡེ་ཤུ་སོགས་ཆོས་ལུགས་མང་པོའི་དཀྱིལ་དུ་གནས་ཡོད་པ་དང་། ཕྱིན་ཆད་ཀྱང་རེ་དོགས་ཅན་གྱི་བློ་གསར་མང་པོའི་ཁྲོད་དུ་གནས་དགོས་པ་ལས། ནང་བསྟན་འབའ་ཞིག་ལ་དད་གུས་དག་སྣང་བྱེད་པའི་དུས་ཚོད་ཡོལ་ཟིན་པ་ལྟ་བུར་སྣང་། རྒྱུ་མཚན་དེ་འདྲར་བརྟེན། གཞུང་ཆེན་པོ་ལ་སྦྱངས་པ་ཚོས་བསྟན་པའི་གནད་རྣམས་རིགས་པའི་རྒྱུ་མཚན་ལ་བརྟེན་ནས་ངོ་སྤྲོད་བྱེད་པ་གལ་ཆེ། མཆོད་ཁྲིར་འཛེགས། མཎྜལ་ཕུལ་བྱེད་པའི་ལུགས་ཁོ་ན་མིན་པ། གདམས་ངག་གླེང་མོལ་ཚུལ་དུ་བྱེད་ཅེས་པ་ལྟར། ཐབས་དང་སྒོ་སྣ་ཚོགས་ནས་ཤུགས་སྐྱེད་མཛུབ་སྟོན་བྱེད་གལ་ཆེན་པོར་མཐོང་གི་འདུག་མི་གཅིག་ལ་ལེགས་ཉེས་དཔྱད་པའི་བློ་མཐུ་རྙེད་པ་དང་། བླང་དོར་བྱེད་པའི་རིག་པ་སྣེ་གཅིག་སློབ་སྟོན་ཐུབ་ན་ཚེ་དབང་བརྒྱ་ཕྲག་བསྐུར་བ་ལས་ཕན་ཐོགས་ཆེ་བའི་ཚོད་དུ་ཡོད། ཐུགས་རྗེ་གནང་། ༸གོང་ས་༸སྐྱབས་མགོན་ཆེན་པོས་བོད་རིགས་གཞོན་ནུ་ཚོར་བསྩལ་བའི་གསུང་འཕྲིན་ཞིག་ངས་སྒྲོག་སྦྱང་ཞུ་རྒྱུ་ཡིན། བོད་རིགས་གཞོན་ནུ་རྣམས་ལ་བསྩལ་བའི་བཀའ་སློབ། ད་ལྟ་ཡུ་རོབ་ཁུལ་དང་ཨ་མི་རི་ཀ་སོགས་ཕྱི་རྒྱལ་ཁུལ་སྡོད་ང་རང་ཚོའི་བོད་རིགས་ཕོ་མོ་ཚོའི་ཐོག་ལ་ངས་འདིར་ལབ་ཡས་ལ། ཁྱེད་རང་ཚོ་ཁ་ཤས་ནི་སློབ་གྲྭ་ལ་ཕྱིན་ནས་གང་འཚམ་ཕྱིན་ཡོད། ཁ་ཤས་ནི་དེ་ཙམ་ཕྱིན་ཡོད་པ་མ་རེད། མདོ་དོན་ཁྱེད་རང་ཚོ་ཚང་མ་ལུས་ཁམས་བག་ཡོད་ངང་སློབ་སྦྱོང་བྱེད་རྒྱུ་དང་། དེ་བཞིན་ལས་ཀ་བྱེད་རྒྱུ་ཚང་མར་ཧུར་ཐག་བྱས་ཡོད་ཙང་། ངས་ཚང་མར་བཀྲ་ཤིས་བདེ་ལེགས་དང་འཚམས་འདྲི་བྱེད་རྒྱུ་ཡིན། ང་རང་ཚོས་ཚང་མས་ཤེས་གསལ་རེད། ང་རང་ཚོ་བོད་མི་ཁ་ཤས་འདི་ག་རྒྱ་གར་ལ་བསྡད། ཁྱེད་རང་ཚོ་ལྟ་བུ་འགའ་ཤས་ནུབ་གླིང་གི་ཡུལ་ཁག་ལ་སླེབས་བསྡད། དེ་བཞིན་ང་རང་ཚོའི་མི་མང་ཆེ་བ་རྣམས་རང་གི་ལུང་པ་ལ་གནས་ནས་བསྡད་ཡོད་པ་རེད། གང་ལྟར་ཁ་འཐོར་དགུ་འཐོར་ལྟ་བུ་ཕྱིན་ནས་དོན་སྙིང་ང་ཚོའི་བོད་ཀྱི་གནས་སྟངས་ཐབས་སྐྱོ་བོའི་ངང་བསྡད་ཡོད། ང་རང་ཚོའི་སོ་སོའི་ལུང་པའི་ནང་ལ་དངོས་གནས་དྲང་གནས་གཉོམ་ཆུང་དང་ཁ་ཁུ་སིམ་པོ་བྱས་ནས་བསྡད་པ་གཅིག་གི་སྒང་ལ། ཐོབ་ཐང་མེད་པའི་ཕྱི་རྒྱལ་དབང་ཤུགས་ཀྱིས་ང་ཚོའི་ལུང་པ་བཙན་ཟིན་བྱས། སྲིད་དོན་གྱི་ཐོག་ནས་བཙན་གནོན་བྱུང་བ་ཡིན་ནའང་། དངོས་ཡོད་གནས་ཚུལ་ཐོག་ལ་མི་མང་གི་བདེ་སྐྱིད་དང་། ཤེས་བྱ་ཡོན་ཏན་སོགས་གང་ཅིའི་ཐད་ནས་ཡར་རྒྱས་འགྲོ་རྒྱུ་ཅིག་ཡིན་ན་ཁྱད་གང་ཡང་ཡོད་པ་མ་རེད། དེ་འདྲ་མིན་པར་སྲིད་དོན་གྱི་རང་དབང་འཕྲོག་པ་དང་ཆབས་ཅིག་འགྲོ་བ་མིའི་རིགས་ཀྱི་ཐོབ་ཐང་རྩ་བ་ནས་བྲལ་བའི་གནས་ཚུལ་ཐབས་སྡུག་དེ་འདྲ་ཞིག་ལ་གྱར་ཏེ། གཞི་རྩ་འདིའི་འོག་ནས་ང་ཚོའི་ཁ་འཐོར་དགུ་འཐོར་འདི་ཆགས་པ་རེད། དེ་འདྲའི་ང་ཚོས་ཕན་ཚུན་དབར་སྨད་ལས་སྟོང་ཕྲག་གིས་ཁ་གྲམ་སྟེ་བསྡད་ཡོད་པ་ཡིན་ནའང་། རྩ་དོན་ང་རང་ཚོ་ཚང་མ་བོད་རིགས་ཡིན་པ་གཅིག་གྱུར་དང་། བོད་མིའི་བདེ་དོན་ལ་བསམ་བློ་གཏོང་དགོས་པའི་སྙིང་གི་ན་ཚ་དེ་གཅིག་གྱུར་ཡིན་ཙང་། ང་རང་ཚོའི་རྩ་བའི་རྐྱེན་སེལ་བདེ་བ་སྡུག་བསྔལ་རྟོགས་རྒྱུ་དེ་ང་རང་ཚོའི་ཚང་མའི་ལས་འགན་དང་པོ་དེ་རེད། ང་རང་ཚོའི་སྡུག་བསྔལ་དེ་རྙིང་པ་ཆགས་ནས་ཡལ་འགྲོ་རྒྱུ་གཅིག་དང་ཡུད་ཙམ་གཅིག་ནས་བརྗེད་ཆོག་པ་ཞིག་རྩ་བ་ནས་མ་རེད། གཞི་རྩའི་བོད་ཀྱི་གནས་སྟངས་འགྱུར་བ་ཆེན་པོ་བྱུང་ནས་ལོ་གང་འཚམ་ཕྱིན་ཡོད་པ་རེད། ཡིན་ན་ཡང་ང་རང་ཚོའི་སྡུག་བསྔལ་དེ་རྙིང་པ་ཆགས་ནས་ཡལ་འགྲོ་རྒྱུ་གཅིག་དང་ཡུད་ཙམ་གཅིག་ནས་བརྗེད་ཆོག་པ་ཞིག་རྩ་བ་ནས་མ་རེད། མི་རིགས་ཀྱི་ཉམས་རྒུད་མ་སངས་བར་དུ་ང་ཚོས་སེམས་ཤུགས་བསྐྱེད་དེ་མཐའ་བཀག་ནས་ལས་ཀ་བྱེད་དགོས་པ་ཞིག་ཡིན་པ་རེད། གཙོ་ཆེ་ཤོས་ནི་བོད་ནང་ལ་ཡོད་པའི་རྒྱ་ཆེའི་མི་མང་དེ་རྣམས་ནས་གཞན་དང་མི་འདྲ་བའི་སེམས་ཤུགས་ཆེན་པོའི་ཐོག་ནས་ང་ཚོའི་ཕྱི་རྒྱལ་ལུང་པར་ཡོང་མཁན་བོད་པ་ཚོའི་ཐོག་ལ་རེ་བ་ཆེན་པོ་ཞིག་རྒྱག་གི་ཡོད་པ་རེད། མདོར་ན་བོད་ནང་ལ་ཡོད་པའི་མི་རབས་རྒན་པའམ་ཆོས་ཀྱི་བསམ་བློ་ཡོད་པ་དེ་རྣམས་ཨ་ཅང་ཅང་གཞོན་ནུ་ཕོ་མོ་ཞིག་ནས་འཚར་ལོངས་བྱེད་མཁན་གསར་པ་དེ་ཚོའི་གྲས་ཀྱང་སོ་སོའི་སྒེར་གྱི་ལྟ་བའི་ ལྟ་བའི་ཐོག་ལ་དམར་པོའི་ལྟ་བ་ཡོང་གི་རེད། དེ་ནས་དེང་སང་དགེ་ཆོས་ཀྱི་སྐུ་ལུས་ཚུན་ཆད་ཙམ་མིན་པར་དེ་སྔ་རྒྱ་མི་བོད་ལ་མ་ཡོང་གོང་ནས་བོད་མི་རིགས་ནང་ལ་དམར་པོའི་ལྟ་བ་འཛིན་མཁན་གང་འཚམ་ཡོད་པ་རེད། དེ་འདྲ་ཡིན་ཙང་སོ་སོའི་སྒེར་གྱི་ལྟ་བ་ག་རེ་ཡིན་ནམ་མིན་ཡང་དེ་དོན་བོད་མི་རིགས་སྤྱིའི་བདེ་སྡུག་ལ་ཚང་མས་སེམས་ཤུགས་གཅིག་པ་འཁྱེར་གྱི་ཡོད་པ་རེད། དངོས་ཡོད་གནས་ཚུལ་ཅིག་རྒྱ་མིའི་འོག་ལ་བསྡད་ནས་ཕན་ཐོགས་མེད་པ་ཡིན་ཙང་བོད་རིགས་གཞོན་ནུ་ཕོ་མོ་སོ་སོའི་སྒེར་གྱི་ལྟ་བའི་ཐོག་ལ་དམར་པོའི་ལྟ་སྤྱོད་གཙང་མ་ཡོང་མཁན་ཚོ་འགྲིག་ཀྱང་ད་ཆ་རྒྱ་མི་མི་དགའ་བ་བྱས་ནས་ངོ་རྒོལ་བྱེད་མཁན་ཆགས་ཀྱི་ཡོད་པ་རེད། དཔེར་ན་1982་དང་1983་ལོ་ནང་བོད་རིགས་གཞོན་ནུ་མང་པོ་ཞིག་རྒྱ་ནག་ལ་དགའ་ཞེན་སོ་སོའི་འདོད་པའི་དང་བླངས་བྱས་ནས་འགྲོ་མཁན་བྱུང་ཡོད། མང་ཆེ་བ་ནི་བཙོན་པའི་ཐོག་ནས་ཁྲིད་རེས་བྱས་པ་རེད། དེ་ཡི་བར་ལ་སློབ་སྦྱོང་སྤྲོ་ལོང་བྱུང་ཡོད། ཡར་འཚར་ལོངས་བྱེད་རྒྱུའི་དུས་ཚོད་བྱུང་ཡོད། ཡིན་ནའང་ད་དུང་ཡང་བོད་རིགས་གཞོན་ནུ་ནང་ནས་དངོས་གནས་དྲང་གནས་རྒྱ་མི་བློས་འགེལ་ནས་རྒྱ་མིའི་འདོད་པ་དང་མཐུན་པའི་ལས་ཀ་བྱེད་མཁན་ཞིག་ད་དུང་རྡོག་པོ་ཞིག་བསྟན་རྒྱུ་མེད་པའི་གནས་ཚུལ་འདི་ཡི་ཐོག་ནས་གསལ་པོ་ཞེ་དྲག་རེད། དོན་སྙིང་བོད་ནང་གི་རྒྱ་ཆེ་མི་མང་རྒན་གཞོན་བར་གསུམ་མང་ཆེ་བ་ཚང་མ་བློ་རྩེ་གཅིག་མཐུན་ཐོག་ནས་རྒྱ་མིའི་འོག་ལ་སྡོད་འདོད་མེད་པའི་སེམས་ཤུགས་སྒྲིལ་གྱི་ཡོད་པ་ཡིན་ཙང་ང་རང་ཚོ་བཙན་བྱོལ་བ་ཚོ་ཡིན་ན་ཡང་ངེས་པར་དུ་དེ་རྣམས་ཀྱི་སེམས་ཤུགས་དེའི་མཇུག་ཡང་ནས་ང་ཚོས་བྱེད་ཐུབ་པའི་འོས་འགན་ངེས་པར་བླང་དགོས་པའི་རྒྱུ་མཚན་དེ་ལྟར་རེད། ཐུགས་རྗེ་ཆེ་གནང་། ང་རང་ཚོའི་རྩ་བའི་བསྒྲུབ་བྱ་དེ་ཧ་ཅང་གི་ཆེན་པོ་དང་དཀའ་ངལ་ཡོད་པ་ཞིག་རེད་དེ། ཡིན་ནའང་འགྲུབ་མི་སྲིད་པ་རྩ་བ་ནས་མ་རེད། ཡང་ཁ་ཤས་ཀྱི་བསམ་ཚུལ་ལ་རྒྱ་ནག་ལ་ཆ་བཞག་ན་སྟོབས་ཆེན་རྒྱལ་ཁབ་དེ་འདྲ་ཞིག་རེད། ང་ཚོ་ནི་མི་རིགས་ཆུང་ཆུང་སྟོབས་ཤུགས་མེད་མཁན་དེ་འདྲ་ཅིག་གིས་ང་ཚོའི་རིགས་དོན་ཆེན་པོ་དེ་འདྲ་ག་ནས་འགྲུབ་བསམ་པ་ངེས་པར་དུ་ཡོང་གི་རེད། ཡིན་ནའང་འཛམ་བུ་གླིང་འདི་ཡི་སྒང་གི་བདེ་སྡུག་ཟེར་མཁན་དེ་མིའི་བསམ་བློ་དང་མིའི་ཐབས་ཤེས་ལ་བརྟེན་ནས་འགྱུར་བ་འགྲོ་དང་འགྲོ་བཞིན་པ་རེད། ཕྱིའི་གོ་མཚོན་དང་སྟོབས་ཤུགས་ཆེན་པོ་དང་ཛ་དྲག་པོ་ག་རེ་ཡོད་ནའང་གཙོ་ཆེ་ཤོས་ནི་མིའི་བསམ་བློ་ལ་ཐུག་པ་རེད། དེ་འདྲ་ཡིན་ཙང་མཛའ་བརྩེའི་བོད་རྒྱ་ཆེ་མི་མང་གིས་སེམས་ཤུགས་ད་ལྟ་ནང་བཞིན་བྱས་ནས་མ་བརླག་པ་ཅིག་ཡོད་དགོས་པ་དང་། གཉིས་ནས། རྒྱ་ནག་གཞི་རྩའི་སྟོབས་ཤུགས་ཆེན་པོའི་རྒྱལ་ཁབ་ཅིག་རེད་དེ། དཔེར་ན་དེང་སང་གི་གནས་ཚུལ་ལ་ཆ་བཞག་ན། འགོ་ཁྲིད་མི་ཉུང་ཤོས་ཤིག་གི་བསམ་བློ་གཏོང་སྟངས་དང་བྱེད་སྟངས་ཀྱི་འགྱུར་ལྡོག་འགྲོ་བའི་གནས་ཚུལ་དེ་འདྲ་ཞིག་ཆགས་ནས་ད་ལྟ་ག་འདྲ་ཞིག་བཤད་གྲབས་ཡོད་དམ། ད་ལྟ་སྲིད་ཇུས་ག་འདྲ་ཞིག་བྱེད་གྲབས་ཡོད་དམ། མཉམ་དུ་བརྗོད་མི་ཐུབ་པ་ཕལ་ཆེར་ནག་ཁུང་ནང་ལ་བལྟས་པ་ལྟ་བུ་ཞིག་ཆགས་ཡོད་པ་རེད། དགའ་བཞིན་སྤྲོ་བཞིན་ཞེ་ཐག་པ་ནས་མཐུན་སྒྲིལ་དང་ཞེ་ཐག་པ་ནས་གཅིག་གིས་གཅིག་ལ་ཡིད་ཆེས་པ་དང་མཉམ་རུབ་ཟེར་མཁན་དེ་མེད་པ་ཆགས་ནས་ཞེད་སྣང་དང་དངངས་སྐྲག་དོགས་པ་བྱེད་ཡ་གཅིག་གི་ངང་ལ་སྡོད་ཡོད། མི་རེ་ཟུང་གི་རྣམ་འགྱུར་ཕྲན་བུ་བསྟན་ཡ་གཉིས་ཀྱི་ཐོག་ནས་ཡ་ཡུ་འཕོ་འགྱུར་ཆེན་པོ་ཡོད་པའི་གནས་ཚུལ། ཕྱོགས་གཉིས་ནས་བལྟས་ན་ང་རང་ཚོའི་རྩ་བའི་བསྒྲུབ་བྱ་དེ་ཧ་ཅང་གི་ཆེན་པོ་དང་དཀའ་ངལ་ཡོད་པ་ཞིག་རེད་དེ། ཡིན་ནའང་འགྲུབ་མི་སྲིད་པ་རྩ་བ་ནས་མ་རེད། དེ་འདྲ་ཡིན་ཙང་ཚང་མས་སེམས་ཤུགས་ཆེན་པོ་འཁྱེར་ནས་ང་རང་ཚོའི་དོན་དག་དེ་དུས་ནམ་ཡང་མ་བརྗེད་པ་བྱེད་རྒྱུ་ཧ་ཅང་གི་གལ་ཆེན་པོ་རེད། ཁྱེད་རང་ཚོ་ད་ལྟ་ཕྱི་རྒྱལ་ལུང་པར་སྡོད་མཁན་བོད་རིགས་ཚོ་ཞེ་དྲག་གལ་ཆེན་པོ་མཐོང་གི་འདུག་གང་གིས་ཟེར་ན། དོན་དམ་གྱི་བོད་མི་རིགས་ཀྱི་སྐུ་ཚབ་ལྟ་བུ་ཆགས་ཡོད་པ་རེད། བོད་ཀྱི་གནས་ཚུལ་གོ་རྒྱུ་ཚོར་རྒྱུ་མེད་པར་སྡོད་མཁན་གྱི་ལུང་པའི་ནང་ལ་བོད་རིགས་རེ་ཟུང་རེ་ཟུང་སླེབས་སྐབས་འགའ་ཤས་ནས་དོ་སྣང་བྱེད་མཁན་འདྲ་ཏན་ཏན་ཡོང་གི་རེད། དེ་འདྲ་སོང་ཙང་ཁྱེད་རང་ཚོ་བོད་པའི་སྐུ་ཚབ་དང་ཁྱད་པར་མེད་པ་གཅིག་བྱས་ནས་ང་རང་ཚོའི་བོད་མི་རིགས་ཀྱི་ཡ་རབས་གོམས་གཤིས་བཟང་པོ་བསྟེན་ཐུབ་པ་གཅིག་དང་། གཉིས་ནས་དེང་སང་ང་རང་ཚོའི་བོད་པའི་ཕྱི་ནང་གི་གནས་ཚུལ་རྣམས་བསམ་ཤེས་བྱེད་རྒྱུ་ཧ་ཅང་གི་གལ་ཆེན་པོ་རེད། དེ་ནས་རྒྱ་གར་ནང་ལ་ད་ཕན་ལོ་ཤས་དེ་ཡི་རིང་ལ་དགེ་རྒན་མང་པོ་ཞིག་བྱུང་ཡོད་ཀྱང་། ཡིན་ནའང་གཙོ་ཆེ་ཤོས་ནི་གཞིས་ཆགས་བྱེད་རྒྱུ་དང་། དེང་དུས་དང་མཐུན་པའི་སློབ་སྦྱོང་བྱེད་རྒྱུ། དེ་བཞིན་དེ་སྔའི་བོད་ཀྱི་ཤེས་རིག་སྲུང་སྐྱོབ་བྱེད་རྒྱུ། ལས་ཀ་སོགས་གང་ཅིའི་གནས་ཚུལ་ཐོག་ལ་རང་ཚོའི་མཐུན་རྐྱེན་ལ་གཞིགས་པའི་རྩ་བའི་གཞི་རྩ་ཨང་ཀི་དང་པོ་བཙུགས་ཏེ་ཡག་པོ་ཡོད་ཀྱང་བར་ལམ་ཞིག་ནས་དོན་མེད་ཀྱི་གླེང་རྙོག་འདྲ་ཡོང་གི་ཡོད་པ་རེད། དེ་ཚོའི་གྲས་ནས་ང་ཚོའི་མི་ཡི་སེམས་ཟེར་མཁན་དེ་མ་འཛུལ་བའི་རྗེས་ལ་ཕྲན་བུ་མཐོང་ཚུལ་རིང་ཐུང་དང་སྐད་ཆ་བཤད་རེས་དེ་འདྲ་ནི་ག་པར་ཡིན་ནའང་ཡོང་གི་རེད། དེ་འདྲའི་རྐྱེན་པས་ཁྱེད་རང་ཚོ་བློ་གཡེང་བྱེད་དགོས་པ་མེད། དེ་ཚོ་གནས་ཚུལ་ཆུང་ཆུང་རེད། དེ་འདྲའི་གནས་ཚུལ་འདྲ་མི་འདྲ་སྣ་ཚོགས་ད་ལྟ་ཡིན་ནའང་ཡོང་གི་རེད་ལ། མ་འོངས་པ་ལ་ཡིན་ནའང་ཡོང་རྒྱུ་རེད། དེ་ཚོ་ལ་གནད་འགག་གང་ཡང་མི་འདུག་གཞི་རྩའི་གནས་ཚུལ་ཐོག་ལ་རྩ་བ་ཡག་ཐག་ཆོད་ཚུགས་ཡོད་པ་ཡིན་ཙང་ད་དོན་ཁྱོད་ཚོ་ཚང་མར་སླར་ཡང་བཀྲ་ཤིས་བདེ་ལེགས་ཟེར་རྒྱུ་ཡིན། ཐུགས་རྗེ་གནང་། ཤེས་ཡོན་ཟེར་བ་དེ་མི་ལ་རང་ཆས་སུ་ཡོད་པ་ཞིག་མིན། དེ་རིང་འདིར་ཁྱེད་ཚོ་ངོ་འཛོམས་གནང་མཁན་ཚང་མ་ངས་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་དོ་སྣང་ཆེན་པོ་བྱས་ནས་འདིར་ཕེབས་པ་ལ་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད། གཞན་དག་ང་ཞུ་ཡ་མང་པོ་མི་འདུག་ང་ཚོ་འདིར་ཚོགས་དགོས་པའི་རྒྱུ་མཚན་དང་ད་ ད་ལྟ་ཁོང་རྣམ་གཉིས་ཤེས་རིག་བཀའ་བློན་ཁྲི་འཛིན་དང་བཀའ་བློན་ཕྱག་རོགས་ཚེ་དབང་ཆོས་རྒྱལ་ནས་ལབ་སོང་། ང་ཚོ་ཚང་མས་ཤེས་གསལ་ལྟར། ང་ཚོ་མི་ཟེར་བ་འདི་ཐོག་མར་སྐྱེས་པའི་སྐབས་ཤེས་ཡོན་ཅན་བྱས་ཏེ་སྐྱེས་པ་མིན། ཤེས་ཡོན་ཟེར་བ་འདི་མི་ལ་རང་ཆས་སུ་ཡོད་པའང་མིན། དེ་ཐབས་ཤེས་བྱས་ཏེ་གསར་དུ་སྒྲུབ་དགོས། དེ་སྒྲུབ་པའི་དགོས་དོན་སྙིང་པོ་དེ་གང་ཡིན་ཟེར་ན། མི་ལ་བདེ་སྐྱིད་ཅིག་བྱུང་ན་བསམ་ནས་སྒྲུབ་པ་མ་གཏོགས། ང་ཚོར་རྙོག་དྲ་སྣོན་མ་བཟོ་རྒྱུའི་དོན་ཡང་མིན་ལ། བྱེད་རྒྱུ་སྤོང་ནས་བྱེད་པ་ཡང་མིན། བདེ་སྐྱིད་སྒྲུབ་རྒྱུའི་དོན་དུ་མི་ལ་རང་བཞིན་གྱིས་བསམ་བློ་གཏོང་རྒྱུའི་ནུས་པ་ཞིག་ཡོད་པ་ཡིན་ཙང་། དེའི་ཁ་སྐོང་ལྟ་བུར་ཤེས་ཡོན་ཟེར་བ་ཞིག་བྱུང་བ་ཡིན། དེ་དུས་རབས་ནས་དུས་རབས་སྦྲེལ་ནས་ཡར་རྒྱས་སུ་ཕྱིན་ཡོད། ཡང་སྙིང་ཤར་ཕྱོགས་ཀྱི་ཡོན་ཏན་ཟེར་ནའང་རུང་། ནུབ་ཕྱོགས་ཀྱི་ཡོན་ཏན་ཟེར་ནའང་རུང་། ཕྱི་རོལ་གྱི་ཡོན་ཏན་ཟེར་ནའང་རུང་། ནང་གི་ཡོན་ཏན་ཟེར་ནའང་རུང་། གང་ལྟར་ཡང་སྙིང་ཤེས་ཡོན་གྱི་རིགས་ཚང་མའི་རྩ་བའི་སྙིང་པོ་དེ་མི་ལ་བདེ་སྐྱིད་ཅིག་ཡོང་བའི་དོན་དུ་ཕལ་ཆེར་རེད། བྱས་ཙང་དེང་སང་འཛམ་གླིང་འདིའི་སྒང་ལ་ཤེས་ཡོན་རིགས་མང་པོ་ཞེ་དྲག་ཡོད། ཤེས་ཡོན་ཡར་རྒྱས་ཕྱིན་པའི་ལག་རྗེས་ལ་མི་ལ་བདེ་སྐྱིད་གསར་པ་ཐོབ་པ་དང་། མཐུན་རྐྱེན་འཛོམས་སུ་འགྲོ་བའི་ཕན་ཐོགས་ཡང་མང་པོ་བྱུང་ཡོད་ལ། དེ་དང་ཆབས་ཅིག་ཏུ་རྙོག་དྲ་ཡང་མང་པོ་ཡོང་གི་ཡོད་པ་རེད། ཐུགས་རྗེ་གནང་། ཤེས་ཡོན་སློབ་སྦྱོང་སྤྲོད་པའི་དོན་དམ་གྱི་དམིགས་ཡུལ། དེང་དུས་ཤེས་ཡོན་ཡར་རྒྱས་ཕྱིན་པའི་ལུང་པ་ཚོའི་ནང་ལ་གང་འདྲ་ཡོང་གི་ཡོད་དམ་ཟེར་ན། སྔར་ཕན་མི་མང་པོ་ཞིག་གི་བསམ་བློའི་ནང་ལ་རང་རང་སོ་སོའི་ཤེས་ཡོན་གྱི་ལམ་ལུགས་ལྟ་བུ་ཆགས་བསྡད་པ་དེ་ནོར་འཁྲུལ་ཁྱོན་ནས་མེད་པ་ཞིག་ལ་ངོས་བཟུང་ནས་བསྡད་ཡོད་ནའང་། དེ་རིང་ཁ་སང་གི་གནས་ཚུལ་ལ་འདི་ཡིས་མ་འདང་པའི་གནས་ཚུལ་ཆགས་ཀྱི་ཡོད་པ་རེད། དེ་འདྲ་ཡིན་ཙང་ང་ཚོའི་ཤེས་རིག་ཡར་རྒྱས་གཏོང་རྒྱུའི་དུས་སྐབས་འདིར་དཔེ་ལྟ་ས་དང་མིག་ལྟ་ས་མང་པོ་ཡོད་པ་ལྟ་བུ་ཞིག་འདུག་སྔོན་ཐོན་གྱི་ལུང་པ་ཚོས་དཀའ་ལས་བརྒྱབ་སྟེ་མི་ཐོག་མང་པོ་ཡར་རྒྱས་ཕྱིན་པ་དེ་མི་འདང་བའི་གནས་ཚུལ་ག་རེ་ཡོང་གི་འདུག་ང་རང་ཚོའི་ཕྱོགས་ལའང་མ་འདང་བའི་གནས་ཚུལ་ག་རེ་ཡོང་གི་འདུག་ང་ཚོར་ཆ་བཞག་ན་ཤེས་ཡོན་མང་པོ་ཞིག་གི་ཐོག་ལ་ཧ་ཅང་རྗེས་ལུས་རེད། ཡང་བསམ་བློ་ཡར་རྒྱས་ཀྱི་ཤེས་ཡོན་འགའ་ཤས་ཀྱི་ཐོག་ལ་ང་ཚོ་ཡར་རྒྱས་རེད། འོན་ཀྱང་ང་ཚོ་གཅིག་པུའི་འགྲོ་སྟངས་དེས་ཀྱང་འདང་གི་ཡོད་པ་མ་རེད། མི་ཚོའི་འགྲོ་སྟངས་གཅིག་པུས་ཀྱང་མི་འདང་བའི་བཟོ་འདྲ་བོ་ཞིག་མི་འདུག་གམ། གང་ལྟར་ཡང་སྙིང་ཤེས་ཡོན་ཟེར་བ་དེ་མི་ལ་བདེ་སྐྱིད་ཡོང་བའི་དོན་དག་ཡིན་པས། ང་ཚོས་གང་འདྲ་བྱས་ནས་ཤེས་ཡོན་སྤྲོད་དགོས་ཀྱི་རེད། ཤེས་ཡོན་སྤྲད་པའི་མི་དེ་ཡོན་ཏན་ཅན་བཟོས་པ་ཙམ་མ་ཡིན་པར། དེ་ཡོན་ཏན་ཅན་ཞིག་བཟོས་པའི་ཐོག་ལ་ཁོ་རང་ལའང་བདེ་སྐྱིད་ཡོད་པ་གཅིག་དང་། སེམས་སྐྱིད་པོ་གཅིག་ཁྱོད་ཞོར་ལ་སེམས་ཅན་ཐམས་ཅད་བསམ་མ་ཐུབ་ཀྱང་། སོ་སོའི་རོགས་པ་འགྲོ་བ་མི་ཡི་རིགས་ཚང་མར་ཕན་ཐོགས་ཡོང་བ་ཞིག་དང་། ཚང་མར་དངོས་གནས་དྲང་གནས་བློ་སེམས་དཀར་པོ་འཁྱེར་མཁན་ཞིག་བཟོས་ཐུབ་ན། ཤེས་ཡོན་སྤྲད་པའི་དགོས་དོན་དེ་རེད། ཐུགས་རྗེ་གནང་། ང་ཚོའི་སྲིད་དོན་དེ་བློས་གཏོང་ཐབས་མེད། དེ་ནས་གནས་ཚུལ་གཉིས་པ་དེ་ང་རང་ཚོ་བོད་མི་རྣམས་ལ་སྒོས་སུ་སྲིད་དོན་གྱི་གནས་ཚུལ་ཞིག་འབྲེལ་ཡོད། ང་ཚོའི་སྲིད་དོན་དེ་བློས་གཏོང་ཐབས་མེད། ག་རེ་ཡིན་ཟེར་ན་བོད་ནང་གི་རྒྱ་ཆེའི་མི་མང་རྣམས་ད་ལྟའི་སྲིད་དོན་གྱི་གནས་ཚུལ་དེ་མ་འགྲིག་པར་དངོས་གནས་ཧ་ཅང་འུ་ཐུག་ནས་སྙིང་ཁོང་རུས་པའི་གཏིང་ནས་ད་ལྟའི་གནས་ཚུལ་དེ་ལ་འགྱུར་བ་གཏོང་ཡས་ཀྱི་འདོད་པ་ཡོད་པའི་རྐྱེན་བྱས་ནས་ང་ཚོའི་སྲིད་དོན་གྱི་ལས་ཀ་འདི་མ་བྱེད་པར་ཐབས་མེད་པ་ཞིག་ཆགས་ཡོང་གི་ཡོད་པ་རེད། དེ་འདྲ་ཡིན་ཙང་ང་ཚོའི་རྙོག་དྲ་སྣོན་མ་དེ་ཡི་གནས་ཚུལ་དེ་ངེས་པར་དུ་བསམ་བློ་གཏོང་དགོས་ཀྱི་འདུག་ཕྲུ་གུ་མི་རེ་ངོ་རེའི་མི་ཚེ་བཟང་པོ་ཞིག་མཐའ་འཁྱོལ་བ་མ་ཟད། ང་ཚོ་བོད་སྤྱི་པའི་དོན་དག་དེ་དང་ཕན་པ་ཞིག་ཡོང་བའི་བསམ་བློ་ངེས་པར་དུ་གཏོང་དགོས་ཀྱི་འདུག་དེ་འདྲ་ཡིན་དུས་སྤྱིར་བཏང་ཤེས་ཡོན་ཙམ་དུ་མ་ཟད། སྲིད་དོན་གྱི་ཐོག་ལ་ཡང་ཤུགས་ཆེ་ཙམ་བསམ་བློ་གཏོང་དགོས། མི་ལ་ཤེས་ཡོན་ཡོད་པ་གཅིག་པུས་འགྲིག་གི་མི་འདུག་ང་ཚོ་བོད་པའི་ཕྲུ་གུ་འདི་རྣམས་ཤེས་ཡོན་གྱི་ཐོག་ནས་སོ་སོ་གཅིག་པུའི་མི་ཚེ་བཟང་པོ་མཐའ་འཁྱོལ་བ་ཙམ་ཞིག་མ་ཡིན་པར། ང་ཚོ་བོད་སྤྱིའི་དོན་དག་དེ་དང་། དོན་དག་དེ་ལ་སྨིན་པ་ཞིག་ཇི་ལྟར་བྱས་ན་ལེགས། ངེས་པར་དུ་དགོངས་པ་བཞེས་དགོས། དེ་ལ་ཚང་མས་དོ་སྣང་བྱེད་དགོས། ཡང་འདིའི་ཤེས་ཡོན་རེད་ཅེས་ཤེས་ཡོན་དང་། སྲིད་དོན་གྱི་གནས་ཚུལ་ཐ་དད་བྱས་ཏེ་སྲིད་དོན་གྱི་བསམ་བློའི་ལམ་ཕྱོགས་སྟོན་སྟངས་ཐོག་ལ་ཡང་ལྷོད་ཡངས་སུ་ཕྱིན་ན་ཕངས་པོ་ཞེ་དྲག་རེད། ཉེན་ཁ་ཡོད་པ་རེད། དེ་ཡང་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་འདུག་ཐུགས་རྗེ་གནང་། ཕྲུ་གུའི་མི་ཚེ་ནང་དགེ་རྒན་གྱི་ཕན་ནུས་དང་གོ་གནས། ང་ཚོ་འདིར་ཚོགས་པའི་དགོས་པ་དེ་རང་རང་གི་བསམ་ཚུལ་ཞིག་བཤད་རྒྱུ་དེ་རེད། ད་ལྟ་ང་ཚོས་རིག་པ་སྒྲིམ་དགོས་པའི་དུས་ཚོད་རེད་མ་གཏོགས་འཇའ་ཆགས་པོ་བཟོ་བའི་དུས་ཚོད་ཅིག་མ་རེད། དེར་བརྟེན་ང་ཚོ་འདི་གར་ཚོགས་བཞག་ན་འགྲིག་གི་མེད་དམ་བསམ་སོང་། དེ་རིང་འདིར་ཚོགས་ཆེན་ཞིག་འཚོགས་ཀྱི་ཡོད་པ་རེད། གོ་བསྡུར་ལྷུག་པོ་བྱེད་རྒྱུའི་ཐོག་ཁྱོད་རང་ཚོ་ཕྱོགས་མཐའ་ཁག་ནས་ཚུར་འཛོམས་ཡོང་དུས་གནས་ཚུལ་གསར་པ་ཐོས་རྒྱུ་དང་མཐོང་རྒྱུའི་ཐོག་ཏན་ཏན་ཕན་ཐོགས་ཡོང་ཐུབ་ཀྱི་རེད། དེ་རིང་ཚོགས་འདུ་ཡག་པོ་ཡོང་ཐུབ་པའི་རེ་བ་ཡོད། གལ་ཆེ་ཤོས་ང་རང་ཚོས་དུས་རྒྱུན་དུ་ཉིན་རེ་ཉིན་རེའི་ལས་ཀ་འཐུས་ཚང་སྒྲུབ་རྒྱུ་དང་རིག་པ་སྒྲིམ་རྒྱུ་དེ་ཡིན། གཞན་ང་ཚོས་ཚོགས་འདུ་ཚོགས་ནས་སྐད་ཆ་མང་པོ་ཞིག་བཤད་དེ་སོས་དལ་པོ་བྱུང་བའི་བཟོ་འདྲ་པོ་བྱས་ནས་ལས་ཀ་བྱེད་པའི་སྐབས་སུ་དམིགས་བསལ་གྱི་ཤུགས་སྣོན་རྒྱག་མ་ཐུབ་ན་དགེ་མཚན་ཡོད་པ་མ་རེད། འཐུས་ཤོར་དེ་སྐད་ཆ་བཤད་རྒྱུ་ཉུང་དྲགས་ནས་འཐུས་ཤོར་བ་མ་རེད། དུས་ཚོད་ཉུང་དྲགས་ནས་འཐུས་ཤོར་བའང་མ་རེད། སོ་སོའི་ངོས་ནས་ཉིན་རེའི་ལས་ཀ་འཐུས་ཚང་ལག་ལེན་བསྟར་མེད་དུས་གཞི་ནས་འཐུས་ཤོར་གྱི་ཡོད་པ་རེད། གལ་ཆེ་ཤོས་རྟག་པར་ངས་བཤད་མུས་ལྟར། ང་ཚོས་དངོས་གནས་དྲང་གནས་སྙོན་འགོག་མེད་པར་ཧུར་ཐག་བྱེད་རྒྱུ་དེ་དཔེ་མི་སྲིད་པའི་གལ་ཆེན་པོ་འདུག་ཚོགས་འདུའི་ཐོག་ནས་གྲོས་བསྡུར་བྱས་ནས་བློ་གྲོས་གསར་པ་དེ་འདྲ་རྙེད་མདོག་ཁ་པོ་རེད། སྔོན་མ་དེ་འདྲའི་ཚོགས་འདུ་ཆེ་ཆུང་ཁག་ཁ་ཤས་ཤིག་ཚོགས་པ་དེ་ཚོའི་སྐབས་སུ་གྲོས་བསྡུར་བྱས་ནས་དོན་ཚན་ཁ་ཤས་བཏོན་ཡོད་པ་དེ་ཚོར་རྗེས་སྣོན་དང་ཞིབ་འཇུག་བྱས་ཏེ་གང་དག་ལག་ལེན་ལ་འཁེལ་འདུག་ཡང་གང་དག་ལག་ལེན་ལ་འཁེལ་མི་འདུག་ལག་ལེན་དུ་མ་འཁེལ་བ་དེ་རྒྱུ་མཚན་གང་ལ་ཐུག་ནས་ལག་ལེན་མ་ཐུབ་པ་རེད། དེ་འདྲའི་སྐོར་ལ་བགྲོ་གླེང་བྱས་ཏེ་ང་རང་ཚོས་ལག་ལེན་གྱི་ཐོག་གང་ལ་ཤུགས་རྒྱག་དགོས་པ་གསལ་པོ་བཟོ་རྒྱུ་དེ་གལ་ཆེན་པོ་འདུག་ཤེས་རིག་གི་ལས་ཀས་མཚོན་པའི་སྤྱི་བཏང་ལས་ཀ་རྣམས་ད་ཆ་དུས་རིམ་གཉིས་ལྟ་བུ་ཞིག་ཆགས་ཡོང་གི་ཡོད་པ་རེད། སྔོན་མ་ང་ཚོས་ལོ་ངོ་25འི་རིང་ལ་གཞི་རྩ་མེད་ས་ཞིག་ལ་གཞི་རྩ་གསར་པ་འཛུགས་པའི་དུས་རབས་ཤིག་ཡིན། དེའི་རྗེས་ནས་ང་ཚོའི་གཞི་རྩ་ཚུགས་ནས་ཡོད་པ་དེ་རྣམས་ཡར་རྒྱས་གཏོང་རྒྱུ་དང་ཚགས་ཚུད་དུ་གཏོང་རྒྱུའི་དུས་རིམ་དེ་ཡིན། ད་ལྟའི་དུས་ཚོད་འདི་ལ་ང་ཚོས་གཞི་ནས་འཆར་གཞི་གསར་པ་ཞིག་བཏིང་ནས་གཞི་གསར་པ་ཞིག་འཛུགས་དགོས་པ་དེ་འདྲ་ཡོད་པ་མ་རེད་དེ། ཡིན་ནའང་གཙོ་བོའི་ཤུགས་དེ་ལས་གཞི་སྔོན་ནས་ཡོད་པ་རྣམས་སྤུས་དག་པོ་བཟོ་ཡ་དང་ཚགས་ཚུད་དུ་གཏོང་རྒྱུ་དེ་གལ་ཆེན་པོ་ཆགས་འདུག་ཕྲུ་གུའི་མདུན་ལམ་ལ་སེམས་ཁུར་བླང་དགོས། སྤྱིར་བཏང་གི་མཐོང་ཚུལ་ལ་སློབ་གྲྭ་ཁག་གིས་ཕྲུ་གུའི་ཤེས་ཚད་སྐྱོ་བོ་འདུག་ཅེས་བཤད་ཀྱི་ཡོད་པ་རེད། མི་རྣམས་ལ་མཐོང་ཚུལ་དེ་འདྲ་ཞིག་ཡོང་གི་ཡོད་པ་རེད། ཡང་དགེ་རྒན་ཚོའི་ངོས་ནས་ཚད་ལོངས་པ་ཞིག་ཡོང་གི་མི་འདུག་ཟེར་བའི་བསམ་འཆར་ཞིག་ཡོང་གི་ཡོད་པ་རེད། མ་གཞི་དགེ་རྒན་གཅིག་པུ་ལ་བཤད་ཡ་ཡོད་པ་མ་རེད། ང་ཚོས་དེ་འདྲའི་བསམ་ཚུལ་འདྲ་ཡོང་སྐབས་སྤྱི་ཡོངས་ཀྱི་ཐོག་ནས་བསམ་སྟེ་བཤད་དགོས་ཀྱི་འདུག་མ་གཏོགས་སོ་སོ་མི་གཅིག་གི་ཁེ་ཕན་ལ་ལྟོས་ཏེ་དགེ་རྒན་ཚོའི་འགྲིག་གི་མི་འདུག་ཟེར་བ་དང་རྒྱ་གར་དགེ་རྒན་ཚོའི་བྱེད་སྟངས་ལ་སྐྱོན་བཏོན་བསྡད་ན་མི་འགྲིག་སྤྱི་ཡོངས་ཀྱི་ཆ་ནས་བཤད་ན་ད་བར་ང་ཚོ་དངོས་གནས་དྲང་གནས་རྒྱ་གར་གཞུང་གིས་ཐུབ་ཚོད་གཅིག་གི་ཐོག་ནས་རོགས་རམ་ཨང་དང་པོ་བྱས་ཡོད། མ་འོངས་པ་ལ་ཡིན་ནའང་ད་དུང་ཤུགས་ཆེ་རུ་དང་ཡར་རྒྱས་སུ་འགྲོ་ཐུབ་པར་ང་ཚོས་རེ་བ་བྱེད་དགོས་པ་ཞིག་རེད་ལ་ཡོང་སྲིད་པ་ཞིག་རེད། དེར་བརྟེན་ང་ཚོས་དགེ་རྒན་ཚོས་འཐུས་ཤོར་འགྲོ་གི་འདུག་ཟེར་བ་དེ་ངོ་གདོང་སྒང་ལ་བལྟས་པ་ཡིན་ན་དེ་འདྲ་ཏན་ཏན་ཡོང་གི་རེད། ཡིན་ན་ཡང་སྤྱི་ཡོངས་ཀྱི་ཐོག་ནས་བསམ་བློ་གཏོང་དགོས་ཀྱི་འདུག་དེ་གལ་ཆེན་པོ་རེད། མ་གཞི་དགེ་རྒན་གཅིག་པུ་ལ་ཆ་འཇོག་རྒྱུ་མེད། ང་རང་ཚོ་བོད་དགེ་ཡང་ལོ་རེ་ནས་ལོ་རེར་མང་ནས་མང་དུ་འགྲོ་གི་ཡོད་པ་རེད། མི་འཐུས་ཤོར་གྱི་འདུག་ཚགས་ཚུད་པོ་མི་འདུག་ཟེར་ནས་བཤད་པར་སྔོན་ལ་སོ་སོའི་རང་ས་ནས་དངོས་གནས་རང་ཚགས་ཚུད་པོ་དང་ཚད་ལོངས་པ་ཞིག་བྱུང་ཡོད་བསམ་པ་ཞིག་དང་བྱས་ཡོད་བསམ་པ་ཞིག་ཡོད་མེད་སྔོན་ལ་སོ་སོ་རང་ཉིད་ལ་བརྟག་དཔྱད་བྱེད་རྒྱུ་དེ་གལ་ཆེན་པོ་འདུག་ང་རང་ཚོ་བོད་དགེ་ཚོའི་ངོས་ནས་གླ་ཆ་ལ་བལྟས་ཏེ་སོ་སོའི་མི་ཚེ་དང་ལྷག་དོན་ལྟོ་གོས་ཀྱི་སླད་དུ་སློབ་གྲྭ་ཞིག་གི་དགེ་རྒན་ཚོའི་ནང་དུ་ལས་ཀ་བྱེད་པར་ངོས་འཛིན་བྱས་ན་ནོར་འཁྲུལ་རེད། ཕྱོགས་གཅིག་ནས་ཕྲུ་གུ་མི་རེ་ངོ་རེའི་མི་ཚེ་གཅིག་གི་མདུན་ལམ་དང་འགྲོ་སྟངས་ཀྱི་ཐོག་ལ་འབྲེལ་བ་ཆགས་ཡོང་གི་ཡོད་པ་ཡིན་དུས། དགེ་རྒན་ཚོའི་བསམ་བློའི་ནང་ལ་དངོས་གནས་དྲང་གནས་སོ་སོའི་སློབ་སྦྱོང་སྤྲད་སའི་ཕྲུ་གུ་ཚོའི་མ་འོངས་པའི་མི་ཚེའི་སྐོར་ལ་འགན་ཁུར་ཆེན་པོ་ཞིག་སོ་སོའི་སྒང་ལ་ཡོད་བསམ་སྟེ། གང་ལྟར་ཕྲུ་གུའི་མ་འོངས་པའི་འགྲོ་སྟངས་ཀྱི་ཐོག་ལ་སོ་སོས་སེམས་ཁུར་ལེན་དགོས། ཁྱིམ་ཚང་གི་ཕ་མ་ནང་བཞིན་གྱི་འགན་ཁུར་ཡོད་པ་མ་རེད་དེ། ཕྲུ་གུ་དེར་སློབ་སྦྱོང་སྤྲད་མཁན་གྱི་དགེ་རྒན་ཞིག་ཡིན་དུས། ཕྲུ་གུའི་མདུན་ལམ་གྱི་འགན་དེའི་ཕྱེད་ཀ་དགེ་རྒན་ལ་ཡོད་པ་རེད། དགེ་རྒན་དང་ཕྲུ་གུའི་འབྲེལ་བ་ཤུགས་ཆེན་པོ་ཞིག་ཆགས་ཡོང་གི་ཡོད་དུས། བསམ་བློའི་ནང་ནས་འགན་ཁུར་བླངས་ནས་སློབ་སྟོན་བྱེད་རྒྱུ་དེ་གལ་ཆེན་པོ་འདུག་གང་ལྟར་དངོས་གནས་རང་བསམ་པ་རྣམ་དག་གིས་ཤ་ཚ་པོ་དང་ཕན་སེམས་བརྩེ་སེམས་ཀྱི་ཐོག་ནས་ཕྲུ་གུར་ལྟ་རྟོག་བྱེད་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད། ཤེས་ཡོན་སྤུས་དག་པོ་ཞིག་སྤྲད་ཀྱི་ཡོད་པའི་དབང་དུ་བཏང་ན་ཡང་ཤེས་ཡོན་དེ་སྤྱིར་བཏང་ཧ་ལམ་སྒྲ་འཛིན་འཕྲུལ་འཁོར་བཏང་བའི་བཟོ་འདྲ་པོ་ཞིག་བྱས་ཏེ། མར་གོ་བརྡ་སྤུས་དག་པོ་ཞིག་སྤྲད་ཀྱི་ཡོད་པ་རེད་དེ། ཡིན་ནའང་མིའི་ཚོར་བ་མེད་པར་སྤྲད་པ་ཡིན་ན་ཕྲུ་གུའི་བསམ་བློའི་ནང་ཏན་ཏན་ཁྱད་པར་ཡོང་གི་རེད་བསམ་གྱི་འདུག་ཤེས་ཡོན་སློབ་སྦྱོང་སྤྲད་རྒྱུ་དེ་དངོས་གནས་དྲང་གནས་མིའི་བརྩེ་སེམས་དང་ཚོར་བ་ལྡན་པའི་ཐོག་ནས་ཕྲུ་གུ་དེ་ལ་བསླབ་པ་ཡིན་ན། ཕྲུ་གུའི་བསམ་བློའི་ནང་ལ་སློབ་ཚན་གྱི་དོན་དག་ཟབ་པ་རྣམས་ཤེས་པའི་ཐོག་རང་བཞིན་གྱིས་དགེ་རྒན་ལ་དགའ་བརྩེ་དང་གུས་པ་ཞིག་སླེབས་ཡོང་གི་རེད། དེ་སླེབས་ན་དགེ་རྒན་གྱི་ངོས་ནས་ཚིག་གཅིག་བསླབ་པ་ཡིན་ནའང་སེམས་ལ་འཇགས་པོ། ཕྲུ་གུར་བསླབ་བྱ་ཅིག་བརྒྱབ་པ་ཡིན་ནའང་སེམས་ལ་ཟུག་པོ། ཕྲུ་གུ་དེ་ཚོ་ཟླ་བ་ཁ་ཤས་ཀྱི་ནང་དང་ཕ་མ་བྲལ་ཏེ་སློབ་གྲྭའི་ནང་དུ་བསྡད་པའི་རིང་ལ་དགེ་རྒན་གྱིས་དངོས་གནས་དྲང་གནས་ཤ་ཚ་ཡོད་པ་དང་སེམས་ཁུར་ཡོད་པ་ཞིག་གི་ཐོག་ནས་ཕྲུ་གུར་ལྟ་རྟོག་བྱས་པ་ཡིན་ན། ཕྲུ་གུའི་སེམས་ལ་དགེ་རྒན་ཕ་མ་གཉིས་པ་ཡིན་པ་ལྟ་བུའི་སྣང་བ་ཞིག་སླེབས་ཏེ། དེ་འདྲའི་ཐོག་ནས་བློ་གཏོད་ས་ཞིག་དང་ཕྲུ་གུའི་སློབ་སྦྱོང་གི་ཐོག་ལ་ཕན་ཐོགས་འབྱུང་ངེས་ཡིན། སློབ་ཁྲིད་ཀྱི་རྩ་དོན་རྒྱུན་འཁྱོངས་བྱེད་དགོས། དེ་རིང་འདིར་མ་བཤད་ནའང་མ་གཞི་ཁྱོད་ཚོས་གོ་ཚར་བ་རེད་དེ། ཡིན་ཡང་དེ་རིང་ང་ཚོ་འདི་ན་འཛོམས་ནས་ཡོད་པའི་སྐབས་དེར་བསྐྱར་དུ་ཐེངས་གཅིག་བཤད་པ་ཡིན་ན། སྔོན་མ་ང་ཚོ་མི་གཞན་གྱི་ལུང་པར་སླེབས་མ་ཐག་སྐད་མ་ཤེས་པར་འགྲོ་སྟངས་སྡོད་སྟངས་མི་ཤེས་པའི་སྐབས་སུ། དཀའ་ངལ་ཆེ་ཤོས་སྐད་ཡིག་མ་ཤེས་པ་དེའི་ཐོག་ནས་འཕྲད་ཡོང་དུས། སྐབས་དེར་སྐད་ཡིག་སློབ་སྦྱོང་བྱེད་རྒྱུ་མཚོན་པའི་གང་ལྟར་ཕྱི་རོལ་གྱི་གནས་ཚུལ་ཐབས་ཤེས་བྱེད་རྒྱུའི་དོན་ལ། དམིགས་བསལ་གྱིས་ཤུགས་བརྒྱབ་སྟེ་འབད་བརྩོན་བྱས་པ་རེད། དེང་སྐབས་ལོ་གང་འཚམ་ཕྱིན་པའི་སྐབས་དེར་ཕྲུ་གུ་འཚར་ལོངས་བྱུང་ནས་ལོ་གང་ལ་གང་འཚམ་སླེབས་བསྡད་པའི་ཕྲུ་གུ་ཞིག་ལ། བོད་ཡིག་ཡག་པོ་ཤེས་ཀྱི་ཡོད་དམ་ཨིན་ཇི་ཡག་པོ་ཤེས་ཀྱི་ཡོད་ཅེས་དྲིས་ན། ལན་དུ་ཨིན་ཇི་ཡག་པོ་ཤེས་ཀྱི་ཡོད་ཟེར། ནང་ཆོས་ཀྱི་སྐོར་ཡིན་ཡང་བོད་ཡིག་གི་ཐོག་ནས་རྟོགས་མི་ཐུབ་པར་ཨིན་ཇིའི་ཐོག་ནས་ནང་ཆོས་ཀྱི་སྐོར་ལ་འགྲེལ་བཤད་ཐེབས་ཆག་ཅིག་མ་གཏོགས་མེད་ན་ཡང་། དེར་བརྟེན་ནང་པའི་ཆོས་ཤེས་ཐབས་བྱེད་དགོས་པའི་གནས་ཚུལ་སླེབས་ལ་ཉེ་བ་འདུག་ང་རང་ཚོས་མིའི་ལུང་པར་སླེབས་པའི་རྗེས་ལ་གང་ལྟར་ཕྱི་རོལ་གྱི་གནས་ཚུལ་རྟོགས་ཐབས་དང་། ཕྱི་རོལ་གྱི་སྐད་ཡིག་སློབ་སྦྱོང་བྱེད་རྒྱུར་དམིགས་བསལ་གྱིས་ཤུགས་སྣོན་རྒྱག་དགོས་པའི་བསྒྲུབ་བྱ་དེ་གང་ཡིན་ནམ་ཞེ་ན། བོད་སྤྱི་པའི་དོན་དག་ལ་དམིགས་པ་ཡིན། བསྒྲུབ་བྱ་བོད་སྤྱི་པའི་དོན་ལ་དམིགས་ནས་དེའི་དོན་དུ་ང་རང་ཚོས་དེང་དུས་ཀྱི་སློབ་སྦྱོང་བྱེད་པ་རེད་མ་གཏོགས། བོད་སྤྱི་པའི་བསྒྲུབ་བྱ་དེ་རྦད་དེ་བཅད་ནས་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་བྱས་ཏེ། རྒྱལ་ཁབ་ཕྱི་ལོགས་སུ་བོད་པ་གཞི་ཚུགས་ནས་བསྡད་རྒྱུའི་དམིགས་ཡུལ་གཏན་ནས་མིན། བསྒྲུབ་བྱ་དེ་མ་ཡིན། དེར་བརྟེན་ང་ཚོའི་བསྒྲུབ་བྱ་དམིགས་ཡུལ་དེ་དང་མ་འགལ་བ་ཞིག་བྱེད་དགོས། བོད་སྤྱི་པའི་དོན་དག་དང་བོད་ཀྱི་རིག་གཞུང་སྲུང་སྐྱོབ་བྱེད་རྒྱུ་དང་། བོད་མི་རིགས་ཀྱི་རྣམ་པ་སྲུང་སྐྱོབ་བྱེད་རྒྱུའི་དོན་དུ་ཤེས་ཡོན་གྱི་གནས་ཚད་ཡག་པོ་ཞིག་དགོས་ཀྱི་འདུག་ཟེར་ནས་སློབ་སྦྱོང་སྤྲད་པ་ཡིན་དུས། ཤེས་ཡོན་སྦྱངས་པའི་འབྲས་བུ་སྨིན་ས་གང་དང་གང་གིས་གང་ལ་སྨིན་དགོས་ཀྱི་རེད་ཟེར་ན། བོད་ཀྱི་རྣམ་འགྱུར་ཤུགས་ཆེན་པོ་ཞིག་ཐོན་ཐུབ་པ་དང་། བོད་ཀྱི་བསམ་བློ་ཤུགས་ཆེན་པོ་ཞིག་ཐོན་ཐུབ་པ་ཞིག་བྱེད་དགོས་པ་ཡིན། དེའི་ཐོག་ལ་དམིགས་བསལ་གྱི་ཤུགས་སྣོན་རྒྱག་རྒྱུར་དོ་སྣང་མ་བྱུང་ན་ཡག་པོ་མི་འདུག་བཀྲ་ཤིས་བདེ་ལེགས། དུས་ཚོད་དང་གོ་སྐབས་ཆུད་ཟོས་སུ་མ་བཏང་བར་བོད་པའི་ཆོས་རིག་གི་ཁྱད་ནོར་དམ་འཛིན་བྱེད་དགོས། ད་ལྟའི་གནས་སྐབས་འདི་དམིགས་བསལ་གྱིས་གསལ་བཤད་དྲན་སྐུལ་བྱེད་དགོས་པ་ཞིག་ལ། སོ་སོའི་མི་རིགས་ཀྱི་རྣམ་པ་ཟུར་འདོན་ཡོང་བའི་རྒྱུ་མཚན་གཙོ་བོ་གཅིག་རང་གི་རིག་གཞུང་དེ་དག་ཡིན་པས། སོ་སོའི་སྐད་ཡིག་དང་དེ་ལ་བརྟེན་པའི་རིག་གནས་ཆེ་ཆུང་ཁག་ཐ་ན་གྱོན་ཆས་ཆ་ལུགས། ནམ་རྒྱུན་གྱི་གོམས་གཤིས་བཟང་པོའི་རིགས་བཅས་པ་དེ་དག་རང་གི་ཁྱད་ནོར་དགོས་པ་གལ་ཆེ་ངོས་བཟུང་བའི་ཐོག་ནས་གཅེས་ཞེན་གྱིས་ཉམས་པ་སོར་ཆུད། མི་ཉམས་གོང་འཕེལ་ཡོང་བའི་དོན་ལ་ཤུགས་སྣོན་ངེས་པར་དུ་རྒྱག་དགོས། དེ་དག་རྨང་གཞི་ཡིན་པའི་ཐོག་ལ་དེང་དུས་ཀྱི་ཤེས་ཡོན་ཆ་ཚང་ཞིག་ཡོང་བའི་ཆེད་དུ་གོ་སྐབས་དང་དུས་ཚོད་ཆུད་ཟོས་སུ་མ་བཏང་བར་མཐོང་དགའ་ཐོས་དགའ་སྐྱེལ་ཐབས་ལ་དང་དོད་འབད་བརྩོན་བྱེད་དགོས་གལ་ཆེ། ལྷག་པར་དུ་ལོ་གཞོན་ཕོ་མོ་རྣམས་ནས་མི་ཚེ་གཅིག་གི་རྩ་ཆེའི་ལུས་སེམས་འཚར་ལོངས་བྱེད་པའི་དུས་ཚོད་བཟང་པོའི་སྐབས་ལ་བག་མེད་ཆང་འཐུང་དང་རྒན་པོ་རྒན་ཚིག་སོགས་རྣམ་གཡེང་གི་རྒྱུ་རྐྱེན་ཚབས་ཆེའི་རིགས་ལ་ངེས་པར་དུ་དོ་སྣང་ཆེན་པོས་དྲན་ཤེས་བག་ཡོད་བསྟེན་དགོས། དེ་བཞིན་བོད་པའི་རིག་གཞུང་ཁོངས་ནས་ཐ་སྙད་རིག་པའི་སྐོར་ཅི་རིགས་དང་སྔོན་དང་ཕྱི་ཡི་ལོ་རྒྱུས་རིགས་བོད་ཡིག་ནང་ཐོན་དང་ཐོན་བཞིན་པ་སྔར་ཡོད་སུ་འདུག་ཀྱང་། བཙན་དབང་འོག་ཡོད་པའི་མཐའ་མའི་བཀའ་འཁྲོལ་ཆོག་མཆན་རྒྱ་མིའི་ངོ་བཙུམ་ལ་བརྟེན་ནས་ལོན་དགོས་སྟབས་ དོན་རྩ་གང་ཅིར་སྒྲོ་སྐུར་ཕྱོགས་ལྷུང་འདེམས་དོན་མིན་པ་མི་ཉུང་བ་ཞིག་ཡོང་གི་འདུག་པ་ཚང་མའི་དོ་སྣང་དང་སླད་དེ་རིང་མི་འབྱུང་ཞིང་དག་སེལ་གྱི་ཐབས་ཤེས་འབད་བརྩོན་ཕྱོགས་གང་ས་ནས་བྱེད་དགོས་འདུག་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་གནས་པར་ཤོག་ཅེས་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བོད་ནང་ཤེས་ཡོན་སློབ་སྦྱོང་གི་ཛ་དྲག་གནས་སྟངས་ང་རང་ཚོ་འདི་ཁུལ་སྡོད་མཁན་ཚོ་དང་ལྷག་དོན་བོད་ནང་སྡོད་མཁན་ཚོས་ཆོས་དད་རང་མོས་ཀྱི་སྲིད་བྱུས་འོག་དགོན་པ་ལྷ་ཁང་ཉམས་གསོ་བྱེད་ཐུབ་པ་ཙམ་ལ་ཧ་ལས་རྒྱུ་རྩ་བ་ནས་མེད། དེ་ཙམ་ལ་མགོ་འཁོར་བ་དང་ཆོག་ཤེས་བྱས་ནས་བསྡད་ན་སོ་སོའི་ཆབ་སོ་སོས་སྐྱེལ་རྒྱུའི་ཉེན་ཁ་ཆེན་པོ་མཐོང་གི་འདུག་དེ་བཞིན་སོ་སོའི་ཤེས་ཡོན་གྱི་རྩ་བ་བོད་ཡིག་སློབ་རྒྱུ་དང་བོད་རང་གི་རིག་གཞུང་ཡར་རྒྱས་གཏོང་རྒྱུའི་ཐོག་བར་ལམ་གང་ལ་གང་འཚམ་ཡར་རྒྱས་ཕྱིན་ཡོད་པ་དེ་དངོས་གནས་དགའ་བསུ་ཞུ་འོས་པ་རེད། འོན་ཀྱང་བོད་ཡིག་གི་ཐོག་ལ་སློབ་སྦྱོང་ཡག་པོ་ཡོད་པ་ཞིག་ཡིན་ན་ཡང་ཕྱིན་ཆད་ཀྱི་མདུན་ལམ་ལ་ཤུགས་མ་ཐུབ་ཀྱི་དཀའ་ངལ་འཕྲད་རྒྱུའི་རྩ་བའི་གནས་སྟངས་ཤིག་ཡོད་པ་རེད། དཔེར་ན་བོད་ཡིག་གི་ཐོག་ལ་སློབ་སྦྱོང་ཡག་པོ་ཡོད་པའི་མི་ཞིག་ཡིན་ན་ག་རེ་བྱས་ཀྱང་མི་ཚེ་གི་མདུན་ལམ་ལ་དཀའ་ངལ་འཕྲད་དེ། མདུན་ལམ་ཆེན་པོ་འདིའི་ཐོག་ཏུ་འགྲོ་ཐུབ་ཐབས་མེད་པའི་གནས་ཚུལ་མང་པོའི་འོག་ནས་ཆགས་ཡོད་པ་རེད། དེ་འདྲ་ཡིན་དུས་རིམ་པས་རིམ་པས་བོད་ཀྱི་རིག་གཞུང་ཉམས་ལེན་དང་རྨེག་མེད་དུ་འགྲོ་རྒྱུའི་ཉེན་ཁ་ཆེན་པོ་ཡོད་པ་གསལ་པོ་རེད། དེང་དུས་ཀྱི་ཤེས་ཡོན་ལ་ཆ་བཞག་ན་ཡང་ཕྱེད་ཀ་རྒྱ་མིའི་ངོས་ནས་བོད་པར་ཤ་ཚའི་ཐོག་ནས་དོན་དམ་གྱི་སྐུལ་ལྕག་ཅིག་ག་ལ་བྱེད། ང་རང་ཚོ་བོད་པའི་ངོས་ནས་ཀྱང་སྐབས་རེར་དུས་ཚོད་ཆུད་ཟོས་སུ་བཏང་ནས་སློབ་སྦྱོང་བྱེད་རྒྱུ་དང་ལས་ཀའི་སྦྱོང་བརྡར་བྱེད་རྒྱུ་དེ་འདྲའི་ཐོག་སེམས་ཁུར་ཇི་བཞིན་བྱེད་མ་ཐུབ་པར། ཉི་མ་གང་འཁྱོལ་ལྷོད་ཡངས་ཀྱི་རྣམ་པ་ཞིག་ཡོད་པ་དེ་ང་རང་ཚོའི་མཐོང་གསལ་དེ་རེད། གོང་ས་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་ཅེས་ཐུགས་རྗེ་གནང་།